This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་8པའི་ཚེས་28དང་། ཕྱི་ལོ་2023ལོའི་སྤྱི་ཟླ་10པའི་ཚེས་12་རེས་གཟའ་ཕུར་བུའི་ཕྱི་དྲོའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མོ་དབྱངས་སྒྲོན་བཅས། ང་ཚོ་ཐུན་མོང་ནས་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཐེངས་འདིའི་ལེ་ཚན་ཁག་རིམ་པས་ངོ་སྤྲོད་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་ངང་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་ཡོད་པ་སོགས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་དང་། དེ་ནས་རྒྱ་ནག་གཞུང་གིས་བོད་དཀར་མཛེས་ཁུལ་ཡོངས་ཀྱི་གཞུང་འབྲེལ་སློབ་གྲྭ་ཚང་མའི་ནང་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་རྒྱུ་མེད་པ་བཟོས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་བོད་རིགས་སློབ་ཕྲུག་བར་རྩོམ་རིག་དང་རིག་གཞུང་གི་འདུ་འཛོམས་གོ་སྒྲིག་བརྒྱུད། སློབ་ཕྲུག་ཕན་ཚུན་བར་ཉམས་མྱོང་བརྗེ་ལེན་གྱི་སྡིངས་ཆ་ཞིག་བསྐྲུན་གནང་ཆེད་ཡིན་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་དམིགས་བསལ་གནས་འབྲེལ་ལེ་ཚན་ཞིག་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གླེང་སྟེགས་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལེ་ཚན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་གི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་ངང་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་ཡོད་པའི་སྐོར། དེ་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཤམ་ལ་གསན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་མགུལ་ཆམ་བཞེས་པའི་རྐྱེན་གྱིས་སྐུའི་འཕྲོད་བཞེས་བརྟག་དཔྱད་སླད་ཕྱི་ཟླ་10པའི་ཚེས་8ཉིན་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་མཛད་དེ། འདི་ཚེས་12ཉིན་གྱི་སྔ་དྲོ་མགོན་པོ་གང་ཉིད་མཆོག་སྐུ་ཁམས་གསལ་ཐང་ངང་ནས་ཐུགས་དགྱེས་ཚོར་ཆེན་པོས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་སོང་། འདི་གའི་རླུང་འཕྲིན་ཁང་གིས་སྐུའི་ཕྱི་ལུགས་བླ་སྨན་པ་ཚེ་བརྟན་རྡོ་རྗེ་ལགས་སུ་༸གོང་ས་མཆོག་གི་སྐུའི་འཕྲོད་བཞེས་བརྟག་དཔྱད་ཇི་ལྟར་བྱུང་ཡོད་པའི་སྐོར་བཀའ་འདྲི་ཞུས་པར། ད་ཁ་སང་ཕྱི་ཟླ་10པའི་ཚེས་8ཉིན་མ་དེ་མར་ལྡི་ལི་ལ་ཡ་ཆིབས་བསྒྱུར་བསྐྱངས་རེད། ཨ་ནི་ཆིབས་བསྒྱུར་བསྐྱངས་ཡ་དེ་གཙོ་བོ་ར་དེ་སྐུ་མདུན་མགུལ་ཆམ་དེ་ཨ་ནི་28ཙམ་བ་ཅིག་ནས་འགོ་འཛུགས་ཤིག་གནང་བྱས། ཨ་ནི་དེ་མགུལ་ཆམ་དེ་དྲག་སྐྱེད་དེ་ཡ་ད་ཕེབས་རེད། ཡིན་ནའི་འབྲེལ་བ་གང་ཞིག་ཕེབས་མེད་ཙང་ཨ་ནི་བརྟག་དཔྱད་ཞིག་གནང་ན་ཡག་ག་མེད་འགྲོ་ཟེར་བྱས་བྱས། ཨ་ནི་དགོངས་པ་བབས་བྱས། ཨ་ནི་དེ་འདྲ་ཞིག་མར་ཕེབས་ནས་མི་སྒེར་བརྟག་དཔྱད་གྲུབ་འབྲས་དེ་དཔེ་མ་སྲིད་ཡག་པོ་བྱུང་སོང་། ཡིན་ནའི་སྙུང་གཞི་དེ་ཨ་ནི་ཅིག་གཞི་ལྗིད་པོ་བཞེས་ཀྱི་མེད་ཙང་སྨན་ཁང་དེ་ཚོ་ཕེབས་དགོས་ཟེར་ག་གེ་མི་འདུག་ཨ་ནི་བརྟག་དཔྱད་གནང་ཡ་དེ་ཚོ་མང་ཆེ་ཨ་ནི་མགྲོན་ཁང་རང་ནང་གནང་བྱས། དེ་ཚོ་ཚང་མ་གྲུབ་འབྲས་དཔེ་མ་སྲིད་ཡག་པོ་ཐོན་བྱས། ད་ལྟའི་ཆ་ནས་ཨ་ནི་སྐུ་ཁམས་དེ་ཨ་ནི་ཁ་སང་ང་ཚོ་མར་ཐོན་པའི་ཚེས་8ཉིན་མ་དང་ཨ་ནི་དེ་ནས་དེ་12བར་དུ་ཞིག་ཏུ་ཧ་ལས་པའི་དྲག་སྐྱེད་ཕེབས་ཤག་དྲག་སྐྱེད་ཕེབས་བྱས་ཨ་ནི་ད་ལྟའི་ཆ་ནས་སྐུ་ཁམས་དེ་ཧ་ལམ་སྔར་རྒྱུན་ནང་བཞིན་ཚུར་ཕེབས་ཚར་ཤག་འོ་འདི་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་དུ་ཞབས་སོར་འཁོད་མ་ཐག་བོད་ཀྱི་ཟློས་གར་ཚོགས་པས་རྐང་བྲོ་གླུ་གཞས་ཀྱི་མཆོད་པའི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་པ་མ་ཟད། གནམ་ཐང་དེ་ཉིད་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་བར་དུ་རྒྱལ་ཁབ་ཕྱི་ནང་གི་དད་ལྡན་སེར་སྐྱ་མི་མང་རྣམས་ཀྱིས་ལག་ཏུ་བདུག་སྤོས་དང་མཇལ་དར། མེ་ཏོག་དང་མཆོད་རྫས་སོགས་བསྣམས་ཏེ་མགོན་པོ་གང་ཉིད་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། སྐབས་དེར་སུད་སི་ནས་ཡིན་པའི་ཝི་མིན་ལགས་ཀྱིས། I feel ༸གོང་ས་ཏཱ་ལའི་བླ་མ་མཆོག་གི་གསལ་བཤད་མཇལ་བ་ཙམ་གྱིས་རང་བཞིན་གྱིས་སེམས་ལ་དགའ་ཚོར་ཚད་མེད་ཡོང་གི་འདུག་ད་རེས་སླར་ཡང་ཁོང་མཇལ་རྒྱུའི་ཆེད་དུ་འདིར་ཡོང་བ་ཡིན། འཛམ་གླིང་ནང་ཁོང་ལྟ་བུ་དབུ་ཁྲིད་ཅིག་ཡོད་པ་ནི་ང་ཚོ་ཚང་མའི་བསོད་ནམས་ཡིན་ཞེས་གསུངས་བྱུང་། ཡང་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་པ་བསྟན་འཛིན་དབྱངས་སྒྲོན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་ངང་ཕྱིར་ཞབས་སོར་འཁོད་པའི་སྐབས་གླུ་ཡི་མཆོད་པ་འབུལ་རྒྱུ་བྱུང་བ་ནི་ཧ་ཅང་གི་སྐལ་བ་བཟང་པོ་ཚོར་གྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། ང་རང་ཆ་བཞག་པ་ཡིན་ན་ཨ་ནི་ཟློས་གར་ཚོགས་པ་གི་ཚབ་ཞུས་ནས་ཨ་ནི་ང་ཚོ་ཚང་མ་ཅིག་དེ་ལ་རྒྱལ་བ་རིན་པོ་ཆེ་ལ་ཕེབས་བསུ་ལ་ཨ་ནི་ང་ཚོ་ཚང་མ་གཞས་མ་བྱས། ཨ་ནི་རྔོན་པ་རིགས་ལྔ་ཚང་མ་གྲ་སྒྲིག་བྱས་བྱས་དེ་ལ་ཕེབས་བསུ་ལ་སླེབས་ཡོད། ང་ཚོ་ཚང་མ་སྐལ་བ་བཟང་པོ་ངང་ནས་སེམས་པ་ལ་ཡ་ཨ་ནི་དགའ་བསུ་ཆེན་པོ་ཅིག་ངང་ནས་ཨ་ནི་ཚང་མ་དེ་ལ་ཕེབས་བསུ་ཞུ་བ་སླེབས་ཡིན། ཡང་སི་ལོ་ཝ་ཀི་ཡ་རྒྱལ་ཁབ་ནས་ཡིན་པའི་ཡ་ནང་ལགས་ཀྱིས། I can't describe it. ༸གོང་ས་མཆོག་དངོས་སུ་མཇལ་བའི་ཚོར་བ་དེ་བརྗོད་མི་ཤེས་པ་ཞིག་འདུག་རྒྱུ་མཚན་ནི་གང་ཉིད་མཆོག་གི་རླབས་ཆེན་གྱི་མཛད་རྗེས་དང་ བྱམས་བརྩེ་ལྡན་པའི་ཞལ་རས་དེ་མཇལ་བའི་སྐབས་རང་བཞིན་གྱིས་སེམས་ལ་དགའ་བ་དང་བདེ་སྐྱིད་ཚད་མེད་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་ཆ་ནས་གཟའ་འཁོར་རྗེས་མའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འབྲས་ལྗོངས་མངའ་སྡེའི་ནང་ཆིབས་བསྒྱུར་མཛད་གཏན་འཁེལ་ཡོད་ཀྱང་། མངའ་སྡེ་དེའི་ནང་ཆུ་ལོག་གི་གོད་ཆག་བྱུང་རྗེས་ད་ལྟའི་ཆར་ངལ་སེལ་གྱི་ལས་དོན་རིགས་ལ་གནས་བཞིན་ཡོད་སྟབས། མགོན་པོ་གང་ཉིད་མཆོག་གི་ཆིབས་བསྒྱུར་གྱི་མཛད་འཆར་ཁག་གནས་སྐབས་རིང་ཕྱིར་བཤོལ་མཛད་ཡོད་པ་རེད། གཞན་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་༸གོང་ས་མཆོག་གི་མཛད་འཆར་གསལ་བསྒྲགས་གནང་བར་གཞིགས་ན། རིང་མིན་སྤྱི་ཟླ་11ཚེས་26ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་གྱིས་ཁུལ་འདིར་རླབས་ཆེན་གྱི་མཛད་འཕྲིན་མང་དག་ཅིག་སྐྱོང་གནང་མཛད་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། ཐེངས་འདིའི་གསར་འགྱུར་གུས་མོ་དབྱངས་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་མང་ཚོགས་ལ་གསུང་ཆོས་བཀའ་དྲིན་སྩལ་གནང་རྒྱུའི་དུས་ཚོད་དང་སྟབས་བསྟུན་ནས། གནས་མཆོག་རྡོ་རྗེ་གདན་དུ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འཕར་མ་ཞིག་ཚོགས་གནང་གཏན་འཁེལ་ཡོད་པ་རེད། དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་ནས་ད་ལྟའི་ཆར་སྤྱི་བསྒྲགས་གནང་བར་གཞིགས་ན། འདི་ལོ་ལོ་མཇུག་སྤྱི་ཟླ་12པའི་ཚེས་29ནས་ཚེས་31བར་ཉིན་གྲངས་གསུམ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བར་གསུང་ཆོས་བཀའ་དྲིན་སྩལ་གནང་རྒྱུ་དང་། དེ་ཡང་སྤྱི་ཚེས་29ནས་30ཉིན་གཉིས་རིང་གི་སྔ་དྲོར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་བཀའ་དྲིན་སྩལ་གནང་རྒྱུ་དང་། སྤྱི་ཚེས་31སྔ་དྲོར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་རྒྱུ་ཡིན་པ་རེད་བཞག་དེ་ནས་ཕྱི་ལོ་2024ལོའི་སྤྱི་ཟླ་དང་པོའི་ཚེས་1ཉིན་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་གསུང་ཆོས་ར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གནང་རྒྱུ་ཡིན་པ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་སྒེར་དྲ་རྒྱའི་ཐོག་མཛད་རིམ་ལྟར་བཀོད་གནང་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འདི་ལོའི་ལོ་མཇུག་མཛད་རིམ་ལྟར་ན། འདི་ལོ་སྤྱི་ཟླ་11པའི་ཚེས་26ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་སེར་སྨད་གྲྭ་ཚང་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་རྒྱུ་དང་། སྤྱི་ཟླ་12པའི་ཚེས་3ཉིན་སེར་བྱེས་གྲྭ་ཚང་དུ་ཆོས་འབྲེལ་བཀའ་དྲིན་སྩལ་གནང་རྒྱུ། དེ་བཞིན་སྤྱི་ཟླ་12པའི་ཚེས་9ཉིན་བཀྲ་ཤིས་ལྷུན་པོ་དགོན་པར་ལམ་རིམ་བསྡུས་དོན་གྱི་གསུང་ཆོས་དང་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། དེ་ནས་སྤྱི་ཟླ་12པའི་ཚེས་13ཉིན་རྒྱུད་སྨད་གྲྭ་ཚང་དུ་གསང་འདུས་རིམ་ལྔའི་ཁྲིད་ཀྱི་ཆོས་འབྲེལ་སྩལ་གནང་རྒྱུ་ཡིན་པ་རེད། ལྷ་ལྡན་ཆོ་འཕྲུལ་སྨོན་ལམ་དགེ་རྩ་ཚོགས་པས་སྤྱི་ཟླ་10པའི་ཚེས་9ཉིན་གསལ་བསྒྲགས་ཤིག་སྤེལ་གནང་ཡོད་པའི་ནང་། གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་བཀའ་ཆོས་བཀའ་དྲིན་སྩལ་གནང་བ་དང་སྟབས་བསྟུན། སྤྱི་ཟླ་12པའི་ཚེས་26ནས་31བར་སྨོན་ལམ་ཉིན་དྲུག་ཚོགས་གནང་རྒྱུ་དང་། ཕྱི་ལོ་2024ལོའི་སྤྱི་ཟླ་དང་པོའི་ཚེས་1ཉིན་བྱམས་པ་གདན་འདྲེན་དང་མཆོད་རྟེན་རིན་པོ་ཆེའི་ཕྱོགས་བཞིར་ཁྲུས་གསོལ་རབ་གནས་ཞུ་རྒྱུ་ཡིན་པ་བརྗོད་འདུག་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་དཀར་མཛེས་ཁུལ་ཡོངས་ཀྱི་གཞུང་གཉེར་སློབ་གྲྭ་ཚང་མའི་ནང་བོད་ཡིག་སློབ་ཁྲིད་མེད་པ་བཟོས་ཡོད་པའི་སྐོར། འདི་གའི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཤམ་ལ་གསན་གནང་གི་རེད། འདི་ལོའི་ཕྱི་ཟླ་3པའི་ནང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཡོངས་ཀྱི་རྒྱ་ནག་གཞུང་གཉེར་སློབ་གྲྭ་ཆུང་འབྲིང་ཚང་མར་བོད་སྐད་ཡིག་གི་སློབ་ཁྲིད་དང་སློབ་ཚན་མེད་པ་བཟོ་འཆར་གྱི་གོ་རིམ་ནས་བརྡ་ཐོ་བཏང་ཡོད་ཅིང་། ཕྱི་ཟླ་9པའི་ནང་སློབ་གྲྭ་འགོ་བཙུགས་པ་དང་བསྟུན་ནས་དཀར་མཛེས་ཁུལ་སློབ་གསོ་ལས་ཁུངས་ཀྱི་བཀོད་ཁྱབ་འོག་དགེ་རྒན་དང་ལས་བྱེད་ཚོ་ཚོགས་འདུ་ཞིག་ཚོགས་ཏེ། དགེ་རྒན་ཚོར་བརྡ་ཁྱབ་དང་ཡིག་ཆ་སོགས་གང་ཡང་འགྲེམས་སྤེལ་མ་བྱས་པ་ཐག་གཅོད་བྱས་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ངག་གཉིས་ཀྱི་ཐོག་ནས་འགྲེལ་བརྗོད་གནང་བྱུང་། མི་དཀར་མཛེས་ཀྱི་ས་ཆ་དེ་ཡང་རྒྱ་ཡིག་སྦྱོང་རྒྱུ། ཡུལ་ཁམས་ཀྱི་ས་ཆ་ཟེར་དགོས་ན། ད་དཀར་མཛེས་ཁུལ་ང་ཡང་ང་ཅན་དབུས་ལྷ་མོ་གི་མི། གོང་ཞུས་འབྲེལ་ཡོད་བོད་མི་གཅིག་ནས་མུ་མཐུད་བརྗོད་དོན་ལ། ཚོགས་འདུའི་སྟེང་དཀར་མཛེས་ཁུལ་གྱི་སློབ་འབྲིང་མཐར་ཕྱིན་སློབ་མས་ཕྱི་ལོ་2023ལོའི་ལོ་མཇུག་གི་ཡིག་རྒྱུགས་དེ་རྔ་བ་ཁུལ་གྱི་མི་རིགས་སློབ་འབྲིང་ནས་གཏོང་དགོས་པ་དང་། ཕྱི་ལོ་2024ལོ་ནས་བཟུང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཡོངས་ཀྱི་སློབ་གྲྭ་ཆུང་འབྲིང་ཚང་མར་བོད་ཡིག་གི་སློབ་ཁྲིད་དང་བསླབ་གཞི་ཚང་མ་མཚམས་བཞག་ནས། སློབ་ཚན་ཚང་མ་རྒྱ་ཡིག་རྐྱང་པའི་སློབ་ཁྲིད་དགོས་སྐོར་བསྒྲགས་ཡོད་པ་དང་། ཡང་འབྲེལ་ཡོད་བོད་མི་གཞན་དེས་རྔ་བ་ཁུལ་དུ་ཡང་ཕྱི་ལོ་2021ལོ་བསྡུས་པའི་འཛིན་གྲྭ་ཁག་ད་ལོ་མཐར་ཕྱིན་གྱི་ཡོད་སྟབས། འདི་ལོ་གཅིག་པུར་བོད་ཡིག་ཡིག་རྒྱུགས་ཡོད་པ་ལས་རྗེས་ཕྱོགས་མེད་སྐོར་འགྲེལ་བརྗོད་གནང་གི་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། དཀར་མཛེས་ཁུལ་སློབ་གསོ་ལས་ཁུངས་ཟེར་བས་དཀར་མཛེས་ཁུལ་དུ་བོད་ཡིག་སློབ་ཚན་མེད་པ་བཟོས་རྗེས། བོད་ཡིག་སློབ་ཁྲིད་གནང་མཁན་དགེ་རྒན་ཚོ་རྒྱ་ཡིག་སྡེ་ཁག་ཏུ་འཛུལ་ཞུགས་དང་། ཡང་ན་བོད་ཡིག་ཡོད་སའི་ས་ཁུལ་དུ་ཡིག་རྒྱུགས་སྤྲོད་དགོས་སྐོར་བརྗོད་པས། ད་ལྟའི་ཆར་བོད་ཡིག་དགེ་རྒན་ཚོ་དཀའ་ངལ་བྱུང་གི་ཡོད་པ་དང་། དགེ་རྒན་རེ་ཟུང་རྒྱ་ཡིག་སྡེ་ཁག་ཏུ་མ་ཞུགས་པར་རང་ངོས་ནས་ཚོང་ལས་གཉེར་རྒྱུ་ཡིན་པའི་ཐག་གཅོད་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གཞུང་གིས་དཀར་མཛེས་ཁུལ་གྱི་སློབ་འབྲིང་ཁག་ནང་བོད་སྐད་ཡིག་སློབ་ཚན་སློབ་ཁྲིད་མེད་པ་བཟོ་ཐབས་དེ་ཕྱི་ལོ་2020ལོ་ནས་བཟུང་འཆར་གཞི་ཡོད་འདུག་ལ། འབྲེལ་ཡོད་ནས་ཁོ་རང་གི་སྲིང་མོ་ཞིག་ལྕགས་ཟམ་རྫོང་བོད་ཡིག་སློབ་འབྲིང་ལ་འགྲོ་ཡི་ཡོད་ལ། ད་ལོ་ནས་དཀར་མཛེས་ཁུལ་ཡོངས་ཀྱི་བོད་ཡིག་མེད་པ་བཟོས་པས། ཁོང་གི་སྲིང་མོས་ད་ལོའི་མཐར་ཕྱིན་གྱི་ཡིག་རྒྱུགས་རྔ་བ་ཁུལ་མི་རིགས་སློབ་འབྲིང་དུ་གཏོང་དགོས་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། བོད་གནས་ལྟ་བཤལ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནི། དཀར་མཛེས་ཁུལ་གྱི་སློབ་གྲྭ་ཆུང་འབྲིང་ཁག་ནང་བོད་ཡིག་སློབ་ཁྲིད་མེད་པ་བཟོ་རྒྱུ་དེ་སྔ་ལོའི་ཕྱི་ཟླ་7པ་ནས་ཚོགས་འདུའི་སྟེང་བཤད་ཡོད་ན་ཡང་། ད་ལོ་དངོས་སུ་བོད་ཡིག་སློབ་ཚན་མེད་པའི་སྲིད་བྱུས་ལག་བསྟར་བྱས་ཡོད་པར་འགྲེལ་བརྗོད་གནང་གི་འདུག། ནི་མདང་ཕྱི་ད་སྤྱི་ཟླ་9་བ་གི་ཚེས་1་ནས་བཟུང་སྟེ་རྒྱ་ནག་རྒྱལ་ཡོངས་ཀྱི་སློབ་གྲྭ་འགོ་བཙུགས་རེད། འོ་ད་དེ་གཅིག་དེ་སྒང་ལ་ཨ་ནི་ཁོ་ཚོ་ག་རེ་བཟོས་བཞག་གོ་གི་ཟེར་ན། ད་འཛིན་གྲྭ་ཚང་མ་སོང་ནས་རྒྱ་ཡིག་གི་འཛིན་གྲྭ་བཟོས་བཞག་གོ་གི། དེ་གཅིག་རེད། དེ་ནས་ཀློག་དེབ་ཚང་མ་རྒྱ་ཡིག་གི་ཀློག་དེབ་གཏན་འབེབས་བྱས་བཞག་ས་རེད། རྒྱ་ནག་གཞུང་གིས་མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་ཟེར་བ་ཁག་ཏུ། རང་སྐྱོང་ཁུལ་གྱི་བོད་ཡིག་སློབ་གྲྭ་ཆུང་འབྲིང་གི་ཀློག་དེབ་དང་སློབ་ཁྲིད་སྐད་ཡིག་ལ་བོད་ཀྱི་སྐད་ཡིག་དང་ཡི་གེ་གཙོ་བོ་བྱ་རྒྱུ་དང་། དེ་བཞིན་བོད་རིགས་ས་ཁུལ་གྱི་རྒྱ་རིགས་དང་མི་རིགས་གཞན་གྱི་ལས་བྱེད་པ་དང་ལས་བཟོ་པར་བོད་ཀྱི་སྐད་ཡིག་སློབ་པའི་གསོ་སྦྱོང་སྤྲད་དེ། བོད་ཀྱི་སྐད་ཡིག་བཀོལ་ནས་ལག་བསྟར་བྱེད་དགོས་ཡིན་སྐོར་བཀོད་ཡོད་ཀྱང་། ཕྱི་ལོ་2010་ལོ་ནས་བཟུང་བོད་ནང་གི་སློབ་གྲྭ་ཁག་ཏུ་བོད་ཡིག་སློབ་ཁྲིད་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ཁག་ལ་བོད་མི་དང་བོད་རིགས་སློབ་ཕྲུག་ཚོས་ངོ་རྒོལ་རིམ་པར་བྱས་ཀྱང་། རྒྱ་ནག་གཞུང་གིས་ཕྱི་ལོ་2022་ལོར་མགོ་ལོག་ཁུལ་ཡོངས་ཀྱི་སློབ་གྲྭ་ཆུང་འབྲིང་ཁག་ཏུ་བོད་སྐད་ཡིག་གི་ལམ་ནས་སློབ་ཁྲིད་མེད་པ་བཟོས་ཡོད་པ་རེད་ལ། དེ་བཞིན་ཕྱི་ལོ་2023་ལོའི་ཕྱི་ཟླ་9་པའི་ནང་རྔ་བ་ཁུལ་དང་དཀར་མཛེས་ཁུལ་གཉིས་སུ་བོད་སྐད་ཡིག་སློབ་ཁྲིད་མེད་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ནས། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མེག་སི་ཀོ་གྲོང་ཁྱེར་ཆེ་ཁག་ནང་ཉིན་གྲངས་བཅུ་གྲངས་ཤིག་གི་མཛད་རིམ་ཁག་ལེགས་གྲུབ་ཀྱིས། དེ་རིང་སྤྱི་ཚེས་12་ཉིན་ཨ་མི་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་འགོ་བཙུགས་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་ཕྱི་ཚེས་11་ཉིན་མེག་སི་ཀོ་གྲོང་ཁྱེར་ཆེ་ཁག་གཉིས་པའི་ནང་ཆེད་ཕེབས་ཀྱིས། དེར་ཡོད་མཐོ་སློབ་སློབ་གྲྭའི་ནང་མངའ་སྡེའི་འགྲེམས་སྟོན་དབུ་འབྱེད་ཐོག་མཉམ་ཞུགས་དང་གཟིགས་ཞིབ་གནང་བ་མ་ཟད། མཐོ་སློབ་འདིའི་ནང་ཡོད་པའི་དགེ་སློབ་རྣམས་འདུ་འཛོམས་སར་བོད་དོན་དང་འབྲེལ་བའི་གསུང་བཤད་གནང་འདུག། དེ་ཡང་ལྷོ་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་བའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་ད་ཕྱི་ཟླ་10་པའི་ཚེས་11་ཉིན་ད་ལྟ་ཀོ་ཏ་ལ་ང་ཚོ་མེག་སི་ཀོ་གྲོང་ཁྱེར་ཆེ་གཉིས་པ་དེ་ནང་ལ་ཨ་ནི་ཞབས་སོར་འཁོད་གནང་བྱས། ད་རིང་ཀོ་ཏ་ལ་དེ་མཐོ་སློབ་ནང་ལ་Debate in Guadalajara ཨ་ནི་ད་ལྟ་དེ་ཀོ་ཏ་ལ་དེར་ཐོག་ཞབས་སོར་འཁོད་དེ། དེ་གི་འགྲེམས་སྟོན་དང་དུས་སྟོན་དེ་དབུ་འབྱེད་གནང་། དེའི་རྗེས་ལ་ད་ལྟ་མཐོ་སློབ་དང་མཐོ་སློབ་ཀྱི་དགེ་རྒན་སློབ་ཕྲུག་དེ་མིན་གྱི་བོད་དོན་སྒང་ལ་དོན་གཉེར་ཡོད་པའི་འདུག་སེ་མི་མང་པོ་ཞིག་འཛོམས་བྱས་ནས་ཨ་ནི་གསུང་བཤད་གནང་སོང་། དེའི་གསུང་བཤད་དེ་གཙོ་བོ་ད་ལྟ་སྤྱིར་བཏང་བོད་ཀྱི་ད་ལྟའི་གི་དཀའ་ངལ་དང་སྐྱབས་མགོན་རིན་པོ་ཆེ་གི་ད་ཡང་སྲིད་དང་འབྲེལ་བ། དེ་མིན་གྱི་བོད་ནང་ལ་སློབ་ཕྲུག་ད་ལྟ་boarding school་གི་དཀའ་ངལ་དེ་དང་། དེ་མིན་གྱི་ཨ་ནི་Latin America་གི་རྒྱལ་ཁབ་ཀྱི་བོད་དོན་སྒང་ལ་ག་རེ་རྒྱབ་སྐྱོར་གནང་ཐུབ་ཀྱི་ཡོད་མེད་དེ་འདྲའི་སྒང་ལ་ཨ་ནི་བཀའ་མོལ་ཞིག་གནང་སོང་། དེ་རྗེས་སྲིད་སྐྱོང་མཆོག་གིས་མ་འོངས་པར་མཐོ་སློབ་འདི་དང་བོད་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས་ཕྱག་ལས་གནང་ཕྱོགས་ཀྱི་གནད་དོན་ཐོག་བཀའ་བསྡུར་གནང་ཡོད་པ་དང་། དེ་རྗེས་ཉིན་རྒྱབ་ཀྱི་མཛད་རིམ་ནང་ཨ་ཏི་སུ་ཞེས་པའི་སྒེར་གྱི་གཙུག་ལག་སློབ་གཉེར་ཁང་དུ་ཡོད་པའི་དགེ་སློབ་མང་པོ་ཞིག་འདུ་འཛོམས་སར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་ཐད་བཀའ་སློབ་སྩལ་གནང་བ་བཞིན་དེར་ཕན་ཐོགས་ཇི་ལྟར་བྱུང་ཡོད་མེད་སོགས་ཀྱི་སྐོར་གསལ་སྟོན་གནང་ཡོད་པ་རེད། དེ་རྗེས་གོ་ཏེ་མ་ལ་གྲོང་ཁྱེར་སྤྱི་ཁྱབ་མཆོག་གིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་པའི་འབྲེལ་ཡོད་ལས་བྱེད་ཚོར་ཉིན་གུང་གི་གསོལ་ཚིགས་འདེགས་འབུལ་ཞུས་གནང་བ་དང་སྟབས་བསྟུན་གྱིས་ལྷན་འཛོམས་ཤིག་གནང་ཡོད་པ་དེའི་ཐོག་གོ་ཏེ་མ་ལ་གྲོང་ཁྱེར་སྤྱི་ཁྱབ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་བར་ཡུལ་ལུང་སོ་སོའི་གནས་སྟངས་དང་འབྲེལ་བའི་སྐོར་ཕན་ཚུན་གནས་ཚུལ་བརྗེ་ལེན་གནང་ཡོད་པ་རེད། དེ་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེར་ཡོད་མཐོ་སློབ་ཀྱི་རྒྱལ་སྤྱིའི་སློབ་གཉེར་ཁང་གི་མཁས་དབང་མི་སྣ་གསུམ་དང་མཇལ་འཕྲད་གནང་སྟེ། མཁས་དབང་ཚོའི་ངོས་ནས་རྒྱ་ནག་གི་གནད་དོན་དང་། དེ་བཞིན་བོད་པའི་ངོས་ནས་རྒྱ་ནག་ལ་གཟིགས་ཚུལ་ཇི་ལྟར་ཡོད་མིན་དང་། ད་ལྟའི་བོད་ནང་གི་དངོས་ཡོད་གནས་སྟངས་ཇི་ལྟར་ཡོད་མིན་སོགས་དང་འབྲེལ་བའི་གནད་དོན་ཐད་རྩོམ་སྒྲིག་སྤེལ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་ཚུལ་སྐོར་བཀའ་གནང་འདུག། ཡང་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་མུ་མཐུད་གསུངས་ན། དེའི་རྗེས་ལ་ཨ་ནི་ད་ལྟ་དེ་ཁ་སང་ཊི་བེཊ་གོ་ཌ་ལ་གི་རྒྱལ་སྤྱིའི་ཚོགས་མི་100་ཅིག་འདུག། དེ་ལ་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་དང་གནང་བཞིན་པ་ཡིན། སང་ཞོགས་ཆུ་ཚོད་9་པ་ལ་བསྐྱར་དུ་ད་ལྟ་སྒེར་གྱི་མཐོ་སློབ་ཆེན་པོ་ཞིག་འདུག། དེ་ལ་International Studies སློབ་ཕྲུག་ཚོ་ལ་ཨ་ནི་ཡང་བཀའ་སློབ་ཅིག་གནང་ཡ་བྱས། དེ་གྲུབ་པ་དང་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ཕར་ཨ་རི་ཨེ་ཊ་ལན་ཊ་ལ་ཞབས་སོར་འཁོད་གནང་ཡ་རེད། སྤྱིར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་ལོ་སྤྱི་ཟླ་9་པའི་ཚེས་30་ནས་དེ་རིང་སྤྱི་ཟླ་10་པའི་ཚེས་12་བར་ཉིན་གྲངས་བཅུ་ཕྲག་ཞིག་གི་རིང་མེག་སི་ཀོ་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། དེ་རིང་སྤྱི་ཚེས་12་ཉིན་ཨ་མི་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་འགོ་བཙུགས་གནང་འདུག། ཡང་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་གཞུང་ནས་ཕྱི་ལོ་2023་དང་24་ར་བོད་མིའི་གཞིས་ཆགས་ནང་བུ་ཕྲུག་ཚོའི་ཤེས་ཡོན་དང་སྤྱི་ཚོགས་བདེ་དོན། ཁོར་ཡུག་སྲུང་སྐྱོབ་སོགས་པའི་ལས་དོན་ཆེད་རོགས་དངུལ་ས་ཡ་30་བཀའ་འཁྲོལ་གནང་འདུག་དེ་ཡང་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་གཞུང་གི་དེ་སྔོན་བློན་ཆེན་སྐུ་ཞབས་ནི་ཇ་ལིང་ག་པ་མཆོག་གཙོ་བོར་གྱུར་པའི་མངའ་སྡེའི་དཔོན་རིགས་ཁག་ནས་ད་བར་བོད་མི་ཚོར་བཀའ་དྲིན་རླབས་ཆེན་བསྐྱངས་གནང་མཛད་པ་དང་། ལྷག་པར་དུ་ཕྱི་ལོ་2019་ལོར་དེ་ཁུལ་གཞིས་ཆགས་ཆེ་ཁག་ལྔ་དང་ལྷོ་སྤྱི་ལས་ཁུངས་ཀྱི་འཛིན་སྐྱོང་འགྲོ་གྲོན་དང་ཤེས་ཡོན། སྤྱི་ཚོགས་བདེ་དོན། རིག་གཞུང་གཅེས་འཛིན། རྒན་གསོ་ཁང་། ཉམ་ཐག་བཞུགས་ཡུལ་ཁང་པ་སླར་གསོ་དང་། ཁོར་ཡུག་སྲུང་སྐྱོབ། གཞོན་སྐྱེས་ནུས་སྟོབས་གོང་འཕེལ་དང་གྲོང་གསེབ་ཡར་རྒྱས་གཏོང་རྒྱུ་སོགས་ཀྱི་ཆེད་རོགས་དངུལ་ཞུས་གནང་ཐུབ་པ་བྱུང་ཡོད་པ་རེད། གཞི་རྩའི་ཕྱི་ལོ་2019་དང་20་ལོའི་ནང་རོགས་དངུལ་ས་ཡ་30་བཀའ་འཁྲོལ་གནང་ཡོད་པ་དང་། དེ་ནས་ཕྱི་ལོ་2020་དང་21་ནས་ཕྱི་ལོ་2022་དང་23་བར་དུས་ཡུན་ལོ་གསུམ་རིང་ས་ཡ་30འི་ཚབ་ས་ཡ་20་བཀའ་འཁྲོལ་ཐོབ་གནང་འདུག་འདི་ལོ་ཕྱི་ལོ་2023་དང་24འི་ནང་རོགས་དངུལ་ས་ཡ་30་གནང་གཏན་འཁེལ་ཡོད་པར་བརྟེན། ལྷོ་སྤྱི་ལས་ཁུངས་ནས་དབུས་བོད་མིའི་སྒྲིག་འཛུགས་དང་ལྷོ་སྤྱི་ཁག་ལྔའི་ཚབ་ཞུས་ཏེ་མངའ་སྡེའི་གཞུང་དང་མི་མང་བཅས་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། ད་དུང་མུ་མཐུད་རོགས་སྐྱོར་གནང་སྐྱོང་ཡོང་བ་ཞུས་གནང་འདུག་ཡང་གནས་ཚུལ་ལྟར་ན། འདི་ལོ་ཕྱི་ཟླ་10་པའི་ཚེས་7་ཉིན་དེ་གའི་དྲུང་ཡིག་ཆེན་མོའི་གཙོ་སྐྱོང་གི་ཚོགས་འདུའི་ཐོག་དཔྱ་ཁྲལ་ལས་ཁུངས་ཀྱི་རོགས་དངུལ་ཐོབ་བཞིན་པ་སྡེ་ཚན་གཞན་26་ཡོད་པ་དེའི་ཁྲོད། ལྷོ་སྤྱི་ཁྱབ་ཁོངས་གཞིས་ཆགས་ལྔའི་འཕྲལ་ཕུགས་རྒྱང་གསུམ་གྱི་གནད་དོན་ཡོངས་རྫོགས་ངོ་སྤྲོད་ཞུ་རྒྱུའི་གོ་སྐབས་ཞུ་ཐུབ་པ་བྱུང་ཡོད་པ་བཅས། ལྷོ་སྤྱི་འཇིགས་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་བྱུང་། གཞི་རྩའི་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་བོད་མིའི་གཞིས་ཆགས་ཆེ་ཁག་ལྔ་དང་གདན་ས་གསུམ་གནས་ཡོད་པ་དེ་ཐོག་མར་སྦེལ་ཀོབ་ལུགས་ཟུང་བསམ་འགྲུབ་གླིང་དང་མོན་གྷོ་འདོད་རྒུ་གླིང་། བདེ་སྐྱིད་སླར་གསོ། ཧོན་སུར་རབ་རྒྱས་གླིང་། ཀོ་ལི་གྷལ་དོན་ལྡན་གླིང་བཅས་གཞིས་ཆགས་ཆེ་ཁག་ལྔ་རིམ་བཞིན་དབུ་འཛུགས་གནང་ཡོད་པ་རེད། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། བོད་རིགས་སློབ་ཕྲུག་བར་རྩོམ་རིག་དང་རིག་གཞུང་གི་འདུ་འཛོམས་གོ་སྒྲིག་བརྒྱུད་སློབ་ཕྲུག་ཕན་ཚུན་བར་ཉམས་མྱོང་གི་སྡིངས་ཆ་ཞིག་བསྐྲུན་གནང་ཆེད་ཡིན་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཤམ་ལ་གསན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་6་ནས་13་བར་ཉིན་གྲངས་བརྒྱད་ཀྱི་རིང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་རྒྱ་གར་རྒྱལ་ཡོངས་ཀྱི་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་ཆ་བགོས་ཀྱིས་ས་ཁུལ་སོ་སོའི་སློབ་གྲྭ་ཁག་གི་སློབ་ཕྲུག་ནང་ཁུལ་ལ་རྩོམ་རིག་དང་རིག་གཞུང་འདུ་འཛོམས་ཀྱི་ལས་རིམ་བཀོད་སྒྲིག་གནང་བའི་ཁོངས་ནས། ཟླ་བ་འདིའི་ཕྱི་ཚེས་12་དང་13་ཉིན་གཉིས་རིང་། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སམ་བྷོ་ཊའི་སློབ་གྲྭའི་ནང་དུ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ནང་གི་སློབ་གྲྭ་ཁག་དྲུག་གི་སློབ་ཕྲུག་ཁྱོན་བསྡོམས་པས་134་སྐོར་ཞིག་མཉམ་ཞུགས་ཀྱིས་ལྷོ་ཕྱོགས་ཁུལ་གྱི་སློབ་གྲྭ་ཁག་གི་རྩོམ་ཡིག་དང་རིག་གཞུང་འདུ་འཛོམས་གནང་ཡོད་པ་དང་། འདུ་འཛོམས་དེའི་མཛད་སྒོའི་སྐུ་མགྲོན་གཙོ་བོ་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་གཙོས་པའི་ས་གནས་ཀྱི་ལས་སྣེ་རྣམ་པ་ལྷན་ཞུགས་གནང་ཡོད་ཅིང་། ད་ལན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་འདུ་འཛོམས་དེའི་དམིགས་ཡུལ་གཙོ་བོ་དེ་ནི་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་ཚོའི་ཁྲོད་རྩོམ་ཡིག་དང་རིག་གཞུང་ཡར་རྒྱས་ཡོང་ཐབས་སུ་འདུ་འཛོམས་དེ་བཞིན་གནང་བ་ཞིག་ཡིན་པ། འདུ་འཛོམས་དེ་གོ་སྒྲིག་གནང་མཁན་སྦེལ་ཀོབ་སམ་བྷོ་ཊའི་སློབ་སྤྱི་ཟླ་བ་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ད་དེ་རིང་གི་རིག་གཞུང་འདུ་འཛོམས་ཀྱི་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཨ་ནི་སློབ་ཕྲུག་རྣམས་ཀྱི་ད་ལྟ་རྩོམ་རིག་དང་ཨ་ནི་རིག་གཞུང་གི་སྒྱུ་རྩལ་ཡར་རྒྱས་བཏང་ཡས་ཀྱི་ད་གཙོ་བོ་འདྲ་བོ་གཅིག་བྱས། དེའི་ཐབས་ཤེས་ལ་ཡ་ཨ་ནི་སློབ་གྲྭ་ཕན་ཚུན་བར་ལ་ཡ་ད་ཉམས་མྱོང་བརྗེ་རེས། ཉམས་མྱོང་བརྗེ་རེས་ལ་ཡ་ད་སྡིངས་ཆ་ཞིག་བསྐྲུན་དགོས་དུས་དེ་གི་ཆེད་དུ་ཨ་ནི་ཕྲུ་གུ་ཆ་ཚང་ཡར་འཛོམས་བྱས། ཨ་ནི་ཕྲུ་གུ་སློབ་ཕྲུག་ནང་ཁུལ་གྱི་ད་སོ་སོའི་རིག་རྩལ་དང་སོ་སོའི་འཇོན་ཐང་གོང་འཕེལ་གཏོང་ཡས་ཀྱི་ཐབས་ཤེས་དེ་ད་གཙོ་བོ་འདྲ་བོ་ཅིག་རེད་ཤག་ད་གིན་གྲོས་གླེང་གནང་པའི་སྐབས་ལ་ཡ་ཕྲུ་གུ་ཚོ་སེམས་རྩེ་གཅིག་ཏུ་དཔེ་གསན་ནས་བཞུགས་བྱས། ཨ་ནི་ག་རེ་ག་རེ་གསུང་གི་འདུག་དེ་ལ་ཡ་དོ་སྣང་ཞེ་པོ་ཅིག་གནང་བཞུགས་སོང་། ད་འདི་གིས་ང་ཚོ་ལ་ཡ་ཁེ་ཕན་ཞེ་དྲག་ཡོང་ས་རེད། ལྷག་པར་དུ་གྲོས་གླེང་ལ་སོགས་པའི་བྱེད་སྒོ་ལ་ཡ་མཉམ་ཞུགས་གནང་མཁན་གྱི་ད་སློབ་ཕྲུག་134་ཡོད་རེད། དེ་མ་ཡིན་པའི་གི་སློབ་གྲྭ་ཆུང་བ་ཁག་གི་སློབ་ཕྲུག་དེ་གའི་སློབ་གྲྭ་ཆུང་བ་ཁག་གསུམ་བཞི་ཞིག་གི་སློབ་ཕྲུག་ཡོད་རེད། སློབ་གྲྭ་ཆེ་ཁག་གཉིས་ཀྱི་སློབ་ཕྲུག་དེ་ཡ་ད་གཟིགས་མོ་བ་ལབ་དགོས་རེད། ད་མཉམ་ཞུགས་གནང་བྱས་དེ་ལ་ཡ་བྱེད་སྒོ་ལ་ཡ་ཨ་ནི་དཔང་པོ་བྱས་བྱས་བཞུགས་ཡོད་རེད། དེ་གའི་ལ་ཨ་ནི་ཁེ་ཕན་ཆེ་ཆུང་ཆེན་པོ་ཞིག་དང་ཕྲུ་གུ་དེ་གའི་གི་ད་ཤེས་ཡོན་ལ་ཡ་ང་ཚོས་དེ་ཕན་ཐོགས་ཆེན་པོ་བྱུང་ས་རེད་བསམ་པའི་རེ་བ་བཅངས་ཀྱི་ཡོད་ཞུ་ཡ་ཡིན། ཉིན་གཉིས་ཀའི་འདུ་འཛོམས་ཀྱི་ནང་སློབ་ཕྲུག་ཚོས་དབྱིན་བོད་གཉིས་ཀྱི་ཐོག་བགྲོ་གླེང་དང་སྙན་ཚིག་གྱེར་འདོན་དང་། དེ་བཞིན་གཏམ་བརྗོད་འཁྲབ་སྟོན་དང་གཞན་ཡང་བོད་གཞས་འཁྲབ་སྟོན་སོགས་འདུ་འཛོམས་ཀྱི་བྱ་སྒོ་འདྲ་མིན་བདུན་ཙམ་ཞིག་ཡོད་པ་རེད་འདུག་ལ། འདུ་འཛོམས་དེའི་ནང་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་མ་ཀརྨ་པད་མ་ལགས་ཀྱིས་བརྗོད་དོན་ལ། ཁོང་མོ་གཏམ་བརྗོད་འཁྲབ་སྟོན་བྱ་རྒྱུར་དོ་དབྱིངས་ཡོད་མཁན་ཞིག་ཡིན་དུས། ཁོ་མོའི་རུ་ཁག་གིས་གཏམ་བརྗོད་འཁྲབ་སྟོན་གནང་བའི་ནང་དོན་གཙོ་བོ་དེ་ནི། བོད་པའི་སྐད་ཡིག་སྲུང་སྐྱོབ་བྱ་ཆེད་བོད་སྐད་ནང་སྐད་རིགས་གཞན་བསྲེས་ལྷད་མི་འབྱུང་བའི་ཆེད། བརྡ་སྟོན་བྱ་ཆེད་འཁྲབ་སྟོན་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། དེ་ཡིན་དུས་ཨ་ནི་ངེད་ཀྱི་ད་བའི་ཅིག་ཨ་ནི་གཏམ་བརྗོད་ནང་ལ་འཛུལ་ཞུགས་བྱས་བྱས་ཨ་ནི་ངེད་ཀྱི་རེ་བ་འདྲ་བོ་ང་རང་གི་ངོས་ནས་དང་ང་ཚོ་རྒན་ལགས་ཀྱི་རེ་བ་བྱས་པ་དེ་ད་འདྲ་བོ་འདྲ་བོ་ད་བས་བྱས་པ་ད་ཨ་ནི་རེ་བ་དེ་ག་རེ་ཡིན་ལབ་ན་ང་ཚོ་ད་མི་མང་དང་ཨ་ནི་སློབ་ཕྲུག་དང་ཚང་མ་ལ་དེང་སང་ང་ཚོ་སྐད་ཆ་ཚང་མ་ར་མ་ལུག་ཤེས་ད་འོ་དེ་འདྲས་ཨ་ནི་མ་ཤེས་ཡ་ཐབས་ཤེས་དང་ཨ་ནི་ད་དུང་ང་ཚོ་ཨ་ནི་བོད་པའི་སྐད་ཡིག་དེ་ཡར་རྒྱས་ཆེན་པོ་ཡོང་ཡ་དང་དེ་འདྲས་ཆེད་དུ་ལ་ཡིན་ད། ཡང་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་སློབ་གྲྭའི་སློབ་མ་བསྟན་འཛིན་ཀུན་དགའ་ལགས་ཀྱིས་བརྗོད་དོན་ལ་བོད་པའི་རིག་གཞུང་དེ་ཉིད་ན་གཞོན་ཚོས་རྒྱུན་འཛིན་བྱ་རྒྱུ་གལ་འགངས་ཆེན་པོ་མཐོང་སྟེ། ཁོང་ནས་རྒྱུན་གཏན་ནས་བོད་གཞས་ལ་དོ་དབྱིངས་ཀྱིས་འཁྲབ་སྟོན་བྱེད་བཞིན་པ་ལྟར། ད་ལན་ན་གཞོན་ཚོ་མིག་དཔེ་འདྲེན་ཆེད་ཁོང་ནས་འཁྲབ་སྟོན་གནང་བ་ཞིག་ཡིན་པའི་འགྲེལ་བརྗོད་གནང་བྱུང་། ད་ངེད་ཀྱི་ལས་ཆུང་བ་ཡོད་ར། ད་འདི་ལ་ངེད་ཀྱིས་ག་རེ་ཞུ་ལ་ད་ཁོང་ཚོ་ལ་མིག་དཔེ་སྟོན་ཡ་འདྲ་བོ་ཞིག་དེ་ཡང་ངོ་ཚ་ལ་ནི་འོ་དེ་ངས་ཆུང་ཆུང་ལ་སྟོན་ཡ་ལ་ཁོང་ཚོ་ལ་ངོ་ཚ་བ་མ་རེད། ངེད་ཀྱིས་ད་ང་རང་དམིགས་ཡུལ་སྟོན་ཡ་ཞིག་འདུག་ང་ཡོད། ང་རང་གཉིས་ཁྱེད་ཚོ་གིས་བྱེད་ཐུབ་ན་ང་ཚོ་གི་ངོ་ཚ་མེད་ཡ་བྱས་སྤོབས་པ་ད་དུང་སོ་སོ་གི་རིག་གཞུང་རེད། ཆུང་བ་ལ་ང་ཚོ་ད་དུང་རིག་གཞུང་ཆེ་ཡ་མ་སླེབས་ན་ང་ཚོ་གི་ད་ཆུང་བ་བསླབ་ངེས་མེད་ར། འོ་ན་འོ་ཕྱིན་ཆེ་ཡ་ངའི་མིག་དཔེ་སྟོན་ཡ་ཆེད་དུ་ཆུང་བ་དེ་ཚོ་ལ་ང་རང་གི་ད་དུང་མ་འོངས་པ་ལ་མིག་དཔེ་སྟོན་ཡ་རེད། ངོ་ཚ་བ་མ་རེད། གཞས་ག་ཚོད་འཁྲབ་ན་འཁྲབ། སོ་སོ་གི་རིག་གཞུང་རེད། སོ་སོ་ཆོས། དེ་བཞིན་ཡང་མོན་གྷོ་འདོད་རྒུ་གླིང་ནས་ཡིན་པ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་དབྱིན་སྐད་ཐོག་སྙན་ཚིག་གྱེར་འདོན་གནང་གི་ཡོད་ཅིང་། ཁོང་ནས་སྙན་ཚིག་གྱེར་འདོན་གནང་བའི་ནང་དོན་གྱི་ནང་འཛམ་བུ་གླིང་ཁོར་ཡུག་སྲུང་སྐྱོབ་བྱས་པ་ཡིན་ན། སེམས་ཅན་གྱི་འཕྲོད་བསྟེན་ལ་ཕན་ཐོགས་ཡོད་པར་བརྟེན་ཁོང་ནས་ཁོར་ཡུག་སྲུང་སྐྱོབ་དང་འཕྲོད་བསྟེན་གྱི་གལ་གནད་སྐོར་ལ་སྙན་ཚིག་གྱེར་འདོན་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། དང་པོ་དེ་ལ་ང་རང་ལ་གོ་སྐབས་བཟང་པོ་ཞིག་རག་གི་འདུག་ར། གཉིས་པ་དེ་ལ་ཉམས་མྱོང་ཡག་པོ་ཞིག་བསགས་ཀྱི་འདུག་བྱས་ཙང་ཨ་ནི་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་རེད་བསམ་གྱི་འདུག་ར། འོ་འདི་ང་རང་འཛུལ་ཞུགས་བྱས་ཡིན་ར། ད་ངེད་ཀྱི་སྙན་ཚིག་ནང་ལོགས་ལ་དོན་དག་གཙོ་བོ་དེ་ཁོར་ཡུག་གཙང་མ་ཡག་པོ་ཉར་དགོས་ཡ་བརྗོད་ར། འོ་འདི་ལབ་དགོས་ར། ཁོར་ཡུག་གཙང་མ་ཡག་པོ་དེ་ཉར་ག་བྱེད་ན་ང་ཚོ་ང་རང་ཚོ་གཅིག་པུ་མི་གཅིག་པུ་མ་ཡིན་པ་སེམས་ཅན་ཐམས་ཅད་གང་ཟག་ལ་ཨ་ནི་ཡག་པོ་ཕན་ཐོགས་ཡ་ད་ཨ་ནི་ཡག་པོ་བྱུང་གི་རེད། འོ་འདི་ཞེས་གསུང་གི་རེད། ད་ལན་གྱི་འདུ་འཛོམས་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་། སློབ་ཕྲུག་ནང་ཁུལ་ལ་འགྲན་བསྡུར་གྱི་ངོ་བོའི་ཐོག་ནས་འདུ་འཛོམས་གནང་བ་ཞིག་མིན་པར། གཙོ་བོ་སློབ་ཕྲུག་ཚོའི་རིག་རྩལ་དང་འཇོན་ཐང་ལ་གཞིགས་པའི་ཉམས་མྱོང་སྤེལ་རེས་ཀྱི་འདུ་འཛོམས་གནང་བ་ཞིག་ཆགས་ཀྱི་ཡོད་ཅིང་། དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པ་ནས་སློབ་གྲྭ་ཁག་རྩིས་བཞེས་གནང་བའི་རྗེས་སུ་འདུ་འཛོམས་གོ་སྒྲིག་ཞུ་བ་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་ཅིང་། དེ་ལྟ་བུ་འདུ་འཛོམས་དེ་རྒྱ་གར་ས་ཁུལ་ཁག་ལ་གཅིག་མཚུངས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱིར་གྲོང་ཁྱེར་ཆེ་ཁག་དང་རྒྱལ་ས་ཁག་ནང་ལས་ཀའི་གོ་སྐབས་དང་མཐུན་རྐྱེན་སོགས་གང་ཅིའི་ཐད་འཛོམས་པོ་ཡོད་དུས། དེང་སང་གཞོན་སྐྱེས་མང་པོ་ཞིག་ལས་ཀ་དང་ལྟོ་གོས་ཆེད་གྲོང་ཁྱེར་ནང་གནས་སྤོས་བྱེད་བཞིན་ཡོད་པའི་སྐོར། འདི་གའི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་ལ་ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་ཁོངས་སུ་ཡོད་པའི་བོད་མིའི་གཞིས་ཆགས་མེའོ་ཆོས་འཕེལ་གླིང་གི་བོད་མི་མཉམ་འབྲེལ་གྱི་དྲུང་ཆེ་བསྟན་འཛིན་རབ་འབྱོར་ལགས་ཕེབས་ཡོད། བསྟན་འཛིན་རབ་འབྱོར་ལགས་ཁོ་རང་ཡིན་པ་ཡིན་ན་ཆུང་དུས་ནས་མེའོ་ཆོས་འཕེལ་གླིང་གི་བོད་མིའི་གཞིས་ཆགས་སུ་སྐྱེ་འཚར་བྱུང་ཞིང་། ཁོང་གིས་གཞི་རིམ་བར་མའི་འཛིན་རིམ་དེ་དག་གཞིས་ཆགས་དེ་ག་རང་གི་སློབ་གྲྭ་ནས་སློབ་གཉེར་གནང་བ་དང་། འཛིན་རིམ་དགུ་པ་ནས་12བར་སིམ་ལའི་གཏན་སློབ་ཏུ་སློབ་གཉེར་གནང་སྟེ། དེ་ནས་ཨ་སམ་མངའ་སྡེའི་དིར་བྷུ་ག་མཐོ་སློབ་ནས་བསླབ་པ་མཐར་སོན་ཡོད་འདུག་ཕྱིས་སུ་Tata EH Life Insurance ཞེས་པའི་ཚེ་སྲོག་ཉེན་སྲུང་གི་མ་འཇོག་གི་ཚོགས་པ་ཞིག་ནང་ལོ་གཅིག་ཙམ་གྱི་རིང་ཕྱག་ལས་གནང་བ་དང་། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཚོགས་པ་གཞན་ཁག་གཉིས་ཀྱི་ནང་ཟླ་བ་དྲུག་མིན་ཙམ་ཕྱག་ལས་གནང་ཡོད་འདུག་མཐར་ཕྱི་ལོ་2009ལོར་བོད་མིའི་གཞིས་ཆགས་མེའོ་ཆོས་འཕེལ་གླིང་གི་བོད་མིའི་མཉམ་འབྲེལ་གྱི་དྲུང་ཆེའི་ལས་གནས་ཀྱི་ཐུགས་འགན་བཞེས་ནས་ད་བར་མཉམ་འབྲེལ་གྱི་དྲུང་ཆེའི་ལས་གནས་ཀྱི་ཐུགས་འགན་བཞེས་མུས་དང་། བསྟན་འཛིན་རབ་འབྱོར་ལགས་ཁོ་རང་ཡིན་པ་ཡིན་ན་ས་གནས་མེའོ་བོད་མིའི་མཉམ་འབྲེལ་གྱི་ཕྱག་ལས་གནང་མཁན་རྒྱུན་རིང་ཤོས་ཀྱི་གྲས་ཤིག་ཡིན་འདུག་གཤམ་ལ་བསྟན་འཛིན་རབ་འབྱོར་ལགས་ཁོ་རང་ལ་ཡང་ལོ་མང་པོ་ཞིག་མེའོ་གཞིས་ཆགས་དེའི་ནང་ལ་ཡང་ཕྱག་ལས་གནང་དགོས་པའི་དམིགས་ཡུལ་དང་ས་གནས་དེ་ད་ལྟ་རང་ཁ་རང་གསོ་ཆགས་ཐུབ་པའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ལ་ཐུག་ཡོད་མེད་སྐོར་ལ་བཀའ་འདྲི་ཞུ་གི་ཡིན། བསྟན་འཛིན་རབ་འབྱོར་ལགས་སྐུ་ཁམས་བཟང་། ཨོ་མཁའ་འགྲོ་ལགས་སྐུ་ཁམས་བཟང་། ཐོག་མར་དེ་ལ་ཡ་ད་བསྟན་འཛིན་རབ་འབྱོར་ལགས་ཁྱེད་རང་ཡིན་པ་ཡིན་ན་བོད་མིའི་གཞིས་ཆགས་ད་མེའོ་ཆོས་འཕེལ་གླིང་གི་བོད་མིའི་མཉམ་འབྲེལ་གྱི་ནང་ལ་ཕྱག་ལས་གནང་རྗེས་བཞུགས་མཁན་རྒྱུན་རིང་ཤོས་ཀྱི་ད་གྲས་ཤིག་ཆགས་བསྡད་ཤག་གཞིས་ཆགས་འདི་ག་རང་ལ་ཕྱག་ལས་གནང་རྗེས་བཞུགས་ཡས་ཀྱི་ཐོག་མར་བསམ་བློ་ཟེར་ནའི་འདྲ་ད་འདོད་པ་དེ་ག་འདྲས་སླེབས་གནང་པ་ཡིན་པ་དེའི་སྐོར་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ཐོག་མ་དེ་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལ་མེའོ་ཆོས་འཕེལ་གླིང་བོད་མིའི་མཉམ་འབྲེལ་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་རེད། ད་ང་རང་མེའོ་ཆོས་འཕེལ་གླིང་བོད་མིའི་མཉམ་འབྲེལ་གྱི་ད་ཅིག་གི་མཉམ་འབྲེལ་དྲུང་ཆེ་ཡུན་རིང་པོ་གནང་མཁན་ དུ་མི་སྣ་ཅིག་ཆགས་བསྡད་ཀྱི་ཡོད། ད་ཕལ་ཆེར་ལོ་15་མ་ཟིན་དུ་ཆགས་བསྡད་ཀྱི་ཡོད། སྤྱིར་བཏང་ཞུས་པ་ཡིན་ན་ང་རང་ད་ཆུང་དུས་ནས་ད་ཅིག་སྤྱི་ཚོགས་རེད། ད་ག་ནང་བཞིན་སྒྲིག་འཛུགས་ཀྱི་འོག་ལ་འདུག་ལས་ཀ་བྱས་ཀྱི་དོ་དབྱིངས་དཔེ་ཤུགས་ཆེན་པོ་ཡོད། སྐབས་དེ་དུས་ནས་ཨ་ནི་དམིགས་བསལ་གྱི་ཨ་ནི་སྤྱི་ཚོགས་ཞབས་ཞུ་དང་ཚོང་འབྲེལ་གྱི་ཐོག་ལ་འདུག་ཅིག་ལས་ཀ་བྱས་ཀྱི་དོ་སྣང་དཔེ་ཤུགས་ཆེན་པོ་ཡོད། དེ་འདྲ་ཡིན་ཙང་ད་ཅིག་གི་ཕྱི་ལོ་2009་ལོ་ལ་ཨ་ནི་ཅིག་གི་མེའོ་ཆོས་འཕེལ་གླིང་བོད་མིའི་མཉམ་འབྲེལ་ལ་ཨ་ནི་ཅིག་གི་མཉམ་འབྲེལ་དྲུང་ཆེ་གི་ས་མིག་འདུག་སྟོང་པ་ཆགས་བྱས་ཨ་ནི་ཕལ་ཆེར་མི་སྣ་གཉིས་གསུམ་ཅིག་གི་སློབ་སྦྱོང་ཡོད་མཁན་དང་ཉམས་མྱོང་ཡོད་མཁན་ཁོ་རང་ཚོ་ལ་འདུག་ཅིག་གི་རེ་བ་འདུག་ཞུས་ཡོད་ས་རེད། ཕལ་ཆེར་མཉམ་འབྲེལ་གྱི་འགན་འཛིན་ཚོ་ངོས་ནས་ཡིན་ན་ཕལ་ཆེར་དེ་འདྲའི་གི་ཅིག་ངོས་ལེན་མ་གནང་བ་དང་དེ་འདྲའི་འདུག་ཆགས་བྱས་ཅིག་མཐའ་མ་ཕལ་ཆེར་2009་གི་ལོ་ལ་ཨ་ནི་ཅིག་ང་འདུག་ཅིག་དེ་འདྲའི་སྟོང་པ་ཡོད། ཁྱེད་རང་འདུག་ཅིག་གནང་ཐུབ་པ་ན་ཡག་པོ་འདུག་ལབ་ནས་ཁོ་རང་ཚོ་གི་རེ་བ་ཞུ་བ་གཞིར་བཟུང་གི་སྐབས་དེ་དུས་ད་ཅིག་སོ་སོ་སྐབས་དེ་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་ད་དབུས་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་རེད། ད་ག་ནང་བཞིན་ང་རང་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལས་ཀ་བྱེད་མྱོང་ཅིག་ཡོད་མ་རེད། ང་རང་འདྲ་བོ་ཅིག་ཡིན་པ་ན་དེ་འདྲའི་གི་ཅིག་དངངས་སྐྲག་ཏན་ཏན་ཅིག་སྐྱེས་སོང་། ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ཨ་ནི་ད་ག་ནང་བཞིན་ང་རང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ཡོད་པའི་ཨ་ནི་ཤེས་རིག་ལས་ཁུངས་ལ་བརྟེན་བྱས་ཨ་ནི་སློབ་སྦྱོང་ཕྲ་ལ་ཕྲན་བུ་ཅིག་འདུག་ཅིག་བྱུང་བ་འདི་ལ་སོ་སོ་མི་མང་གིས་འདུག་ཅིག་རེ་བ་ཞུས་པའི་སྐབས་ལ་ཅིག་ཕར་ཕན་ཐོགས་པ་ཅིག་ང་རང་ཚོ་བྱེད་ཐུབ་ཡས་ཀྱི་དེ་འདྲའི་གི་ཅིག་ཐབས་ཤེས་ཤིག་བྱེད་ཀྱི་ཡིན་ཟེར་ནས་བསམ་བློ་ཞིག་སྐྱེས་བྱས་ནས་སྤྱིར་བཏང་གི་ད་ང་རང་ཚོ་མེའོ་ཆོས་འཕེལ་གླིང་གཞིས་ཆགས་ཨ་རུ་ན་ཅལ་ཁྱབ་ཁོངས་ནང་ལོགས་དེ་ཁུག་ཀྱོག་འདྲ་བོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ལས་བྱེད་མང་ཆེ་བ་ད་ཕྱི་ལོགས་ནས་འདུག་ཅིག་ཕེབས་ཡས་ཀྱི་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཅིག་སོ་སོ་རང་གིས་ལས་ཀ་ཞིག་བྱས་པ་ཡིན་ན་འདི་སོ་སོ་ས་གནས་ཡིན་ཙང་ཨ་ནི་ཅིག་ལས་ཀ་དེ་ཁྱབ་ཁོངས་པོ་ཅིག་བྱེད་ཐུབ་ཀྱི་རེད་ལབ་ནས་དེ་འདྲ་འདྲ་བོ་ཅིག་དྲན་བྱུང་། ལགས་སོ། ཨ་ནི་ད་གཞིས་ཆགས་སྲ་བརྟན་དང་ད་དེ་ག་ནང་བཞིན་གྱི་ད་རང་ཁ་རང་གསོ་ཟེར་དེ་ད་ལྟའི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་ཆགས་བསྡད་ཡོད་རེད། དེ་གཉིས་ཀ་ལ་ཁྱེད་རང་གི་ཕྱག་ལས་ཐོག་ནས་གཞིས་ཆགས་ལ་ཕན་ཐོགས་ཤུགས་ཆེན་པོ་ཅིག་ཕྱིན་ཤག་ཁྱེད་རང་གི་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལ་ཡང་ད་ས་གནས་རྒྱ་གར་གཞུང་གི་མཐུན་འགྱུར་དེ་འདྲས་བྱུང་ཡོད་མེད་དང་། དེ་འདྲའི་ཡར་རྒྱས་ཡོང་ཡས་ཀྱི་གཙོ་བོ་ག་རེ་ལ་བརྟེན་ནས་བྱུང་ཡོད་མེད་ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་ཞིག་གནང་དང་། ཨོ་ལགས་སོ། ང་ཚོ་ག་དུས་ཡིན་ན་ཅིག་གཞིས་ཆགས་སྲ་བརྟན་ཡོང་ཡས་ཀྱི་ཆེད་དུ་འདི་འདི་བྱེད་དགོས་རེད་ལབ་ནས་ནམ་རྒྱུན་ང་རང་ཚོ་ག་དུས་ཡིན་ན་གསུང་བསྡད་ཀྱི་ཡོད་རེད། ད་ངས་འདུག་སེ་ཅིག་བལྟ་བ་ཡིན་ན་གཞིས་ཆགས་སྲ་བརྟན་དང་མཉམ་འབྲེལ་གྱི་བར་ལ་འབྲེལ་བ་དཔེ་ཤུགས་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ད་ང་རང་ཚོ་མེའོ་ཆོས་འཕེལ་གླིང་མཉམ་འབྲེལ་བོད་མི་མཉམ་འབྲེལ་ལ་ཆ་མཚོན་པ་ཡིན་ན་དེ་གི་ནང་ལོགས་ཁོ་རང་ལ་ལས་ཀ་བྱེད་མཁན་མི་80་ལྷག་ཅིག་འདུག་སེ་ལས་ཀ་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ད་ཅིག་བརྒྱ་ཆ་ཞིག་ཕབ་པ་ཡིན་ན་ནི་ང་རང་ཚོ་བརྒྱ་ཆ་20་མ་ཟིན་ཅིག་ད་གཞིས་ཆགས་ཀྱི་ད་ཅིག་མི་ཚང་འདུག་སེ་450་ཞིག་ཡོད་རེད། འདི་ནང་ད་མི་ཚང་80་འདུག་སེ་འདི་ནང་ལས་ཀ་བྱེད་ཀྱི་ཡོད་ལབ་ན་ཨ་ནི་བརྒྱ་ཆ་20་མ་ཟིན་ཅིག་དེ་འདྲས་ཀྱི་ད་མཉམ་འབྲེལ་རང་ལ་ཚོར་བ་འདུག་སེ་སྐྱེས་བསྡད་ཀྱི་ཡོད་རེད། ད་ཅིག་ང་རང་ཚོ་ད་ཅིག་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ཨ་ནི་གཞོན་སྐྱེས་འདུག་སེ་ཅིག་གཞིས་ཆགས་འདི་གི་ནང་ལོགས་གནས་དགོས་ཀྱི་ཡོད་རེད། ཨ་ནི་གཞོན་སྐྱེས་གནས་དགོས་པ་ལ་ཨ་ནི་ཅིག་ང་རང་ཚོ་ཁོ་རང་ཚོ་ལ་ཡང་ཅིག་འཚོ་བ་སྐྱེལ་གྱི་ཆེད་དུ་ལ་ལས་ཀ་འདུག་སེ་ཅིག་གཏོང་དགོས་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གཞིས་ཆགས་སྲ་བརྟན་ཡོང་ཡ་ལ་གཞོན་སྐྱེས་འདུག་སེ་ཅིག་གནས་པ་ཡིན་ན། ཨ་ནི་གཞོན་སྐྱེས་ཀྱི་གཉེན་སྒྲིག་འདུག་སེ་གཞིས་ཆགས་ད་ག་རང་འདུག་སེ་གནང་གི་རེད། གཉེན་སྒྲིག་གནང་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཕྲུ་གུ་བཙལ་གྱི་རེད། ཕྲུ་གུ་བཙལ་ཚར་བའི་རྗེས་ལ་ཨ་ནི་ཕྲུ་གུ་དེ་གི་སློབ་གྲྭ་དེ་ཡང་ཅིག་སྲ་བརྟན་ཡོང་ཡ་ལ་ཕྲུ་གུ་དགོས་ཀྱི་ཡོད་རེད། སློབ་ཕྲུག་དགོས་ཀྱི་ཡོད་རེད། ཨ་ནི་སྨན་ཁང་རེད། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད། ཚོང་ཁང་རེད། གང་ཅིའི་ཐོག་ནས་ད་ཅིག་ང་རང་ཚོ་མི་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ད་ཅིག་གཞོན་སྐྱེས་རང་འདུག་སེ་ཅིག་ས་གནས་ལ་གནས་དགོས་ཡ་གི་ཆེད་དུ་ལ་ང་རང་ཚོ་མེའོ་མཉམ་འབྲེལ་འདྲ་བོ་ཅིག་བྱས་པ་ཡིན་ན་ང་ཚོ་གི་ཨ་ནི་གཞོན་སྐྱེས་མང་ཆེ་བ་ད་ཅིག་ང་རང་ཚོ་འཕྲོད་བསྟེན་ལ་དགའ་བོ་ཡོད་ཙང་ཨ་ནི་འཕྲོད་བསྟེན་གྱི་ཆེད་དུ་ལ་ཡང་ང་རང་ཚོ་གི་བོད་ཀྱི་ལུས་སྦྱོང་ཁང་ལ་ནི་ད་ཅིག་ལུས་སྦྱོང་ཁང་དཔེ་མ་སྲིད་ཀྱི་ཕིཊ་ནེས་སེན་ཊར་སྤུས་ཀ་དག་པོ་ཅིག་འདུག་སེ་ཅིག་ང་རང་ཚོ་བཟོས་ཐུབ་པ་བྱུང་ཡོད་རེད། ཨ་ནི་འདི་མང་པོ་ཅིག་གི་གཞོན་སྐྱེས་ཕྱི་ལོགས་ལ་མ་འགྲོ་བ་བྱས་འཕྲོད་བསྟེན་རང་གི་བསམ་བློ་ཞིག་བཏང་བྱས་ལས་ཀ་དེ་ལ་བྱས་བྱས་འདུག་སེ་ཅིག་ཞུ་གི་ཡོད་རེད། གཉིས་པ་དེ་ལ་ཨ་ནི་ང་རང་ཚོ་སློབ་ཕྲུག་ཚོ་ལ་ཡང་ཅིག་ང་རང་ཚོ་སློབ་སྦྱོང་བྱེད་ཡ་དང་དེ་འདྲས་ཀྱི་གོ་སྐབས་སྔོན་མ་ཡིན་ན་དཔེ་ཞན་པ་ཡོད། ད་མཉམ་འབྲེལ་གྱི་ཡང་ཅིག་ང་རང་གི་ཀོ་མུ་ནི་ཊི་ལའི་བྷི་རི་ལབ་ནས་ཞུ་དགོས་རེད་པ། ང་རང་ཚོ་དེ་ང་རང་ཚོ་དཔེ་མཛོད་འདུག་སེ་བཟོས་བྱས་ཨ་ནི་དཔེ་མཛོད་དེ་ཡང་དཔེ་མ་སྲིད་ཀྱི་ཅིག་བེད་སྤྱོད་ཡག་པོ་ཞིག་འདུག་སེ་གནང་བྱས་འདུག་སེ་ཅིག་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ད་ཅིག་མཉམ་འབྲེལ་གྱི་ད་ཅིག་རྒྱ་གར་གཞུང་མཉམ་དུ་ལ་འབྲེལ་བ་དཔེ་ཧང་སང་ཡག་གི་ཡག་པོ་ཡོད་རེད། རྒྱ་གར་གཞུང་གི་མི་སྣ་རེད། ད་ག་ནང་བཞིན་དཔོན་རིགས་རེད། ཚོང་པ་རེད། དེ་འདྲས་ཀྱི་ད་ཅིག་གནད་ཡོད་མི་སྣ་ཆ་ཚང་མཉམ་དུ་ལ་མཉམ་འབྲེལ་དང་ཅིག་ཁོ་རང་ཚོ་མཉམ་དུ་ལ་བར་དུ་ལ་འབྲེལ་བ་དཔེ་མ་སྲིད་ཀྱི་བཟང་པོ་ཡོད་ལ་ཞུ་བ་ཡིན། སྤྱིར་བཏང་གི་ད་ཅིག་མངའ་གཞུང་དང་དབུས་གཞུང་ནས་ད་ཅིག་ཕྱག་ལས་ཕྲན་བུ་ཅིག་མང་པོ་ཞེ་པོ་བྱ་བསྡད་ཀྱི་ཡོད་རེད། ཡིན་ན་གཅིག་གཅིག་གཉིས་གཉིས་ད་ཆ་ཚང་ཅིག་ང་ལ་ཞུ་ཐུབ་ཀྱི་མི་འདུག་ལ་ཞུ་བ་ཡིན་ལ། སྤྱིར་བཏང་ང་ཚོའི་ད་བཙན་བྱོལ་བོད་མི་ནང་ལ་སྔོན་མ་ནས་ད་རྒྱ་གར་དང་བལ་ཡུལ་ལ་སོགས་བོད་མི་གཞིས་ཆགས་ཁག་མང་པོའི་ནང་ལ་ད་རུམ་འཐག་གི་ད་བཟོ་གྲྭ་དེ་ཡོད་རེད། ཡིན་ནའི་ཁྲོམ་རའི་གི་ད་དེང་དུས་ཀྱི་ཆ་རྐྱེན་དང་ད་གོང་ཁེ་པོ་ཡོད་པའི་གདན་སོགས་དེ་འདྲའི་རྒྱུ་མཚན་མང་པོ་ཞིག་རྐྱེན་གྱིས་ད་བོད་པའི་གི་རུམ་འཐག་བཟོ་གྲྭ་མང་པོ་ཅིག་སྒོ་བརྒྱབ་དགོས་བྱུང་བ་རེད། ཡིན་ནའི་ད་མིའུ་བོད་མིའི་གཞིས་ཆགས་ནང་ལ་ཡང་ད་དུང་ཡིན་ནའི་ད་བོད་པའི་རུམ་འཐག་བཟོ་གྲྭ་ཅིག་གནས་ཐུབ་འདུག་དེ་རྒྱུ་རྐྱེན་གཙོ་བོ་དེ་ག་རེ་ལ་ཐུག་ཡོད་ན། ད་མཐུན་རྐྱེན་སྒྲུབ་པ་ཙམ་མ་རེད། ཡང་དེའི་ནང་ལ་ཡང་མཉམ་ཞུགས་བྱེད་ནའི་དགོས་རེད་བ། འོ་དེ་འདུག་ད་རྒྱུ་རྐྱེན་གཙོ་བོ་དེ་ག་རེ་ལ་ཐུག་རེད་དགོངས་ཀྱི་འདུག་ད་དེ་པར་རེད། ཁྱེད་རང་ཚོ་གསུང་ཡས་དེ་རེད་བ། ད་ཅིག་ང་ཚོ་བོད་པའི་གཞིས་ཆགས་མང་ཆེ་ནང་མ་ད་ཅིག་བཟོ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལོ་རེ་ལོ་རེ་ལ་ཡང་འདུག་ཅིག་སྒོ་བརྒྱབ་དགོས་ཡས་ཀྱི་གནས་སྟངས་འདུག་ཆགས་བྱས་ནས། ད་ཅིག་ང་ཚོ་བཟོ་གྲྭ་ཉུང་ཤས་མ་གཏོགས་འདུག་ཅིག་ལྷག་ཡོད་མ་རེད། ད་དེ་ང་རང་ཚོ་སྒོ་བརྒྱབ་དགོས་ཡས་ཀྱི་རྒྱུ་མཚན་དེ་ཅིག་ཁྲོམ་ར་དང་དེ་འདྲའི་མེད་པའི་གི་ངས་ཅིག་རེད་ལབ་ནས་ངས་དྲན་གྱི་མི་འདུག་གང་ཡིན་ལབ་ན་ད་ང་རང་ཚོ་དེ་ལག་ཤེས་ཡིན་དུས་རེད་བ། ཨ་ནི་ཁྲོམ་ར་དཔེ་ཤུགས་ཆེན་པོ་རེད་ཤག་འདུག་ཅིག་ལྟ་བའི་སྐབས་ལ་དཔེ་ཅིག་ང་རང་ཚོ་རྒྱལ་སྤྱིའི་གི་ཁྲོམ་ར་ཕར་བཞག་བྱས་ནས་ང་ཚོ་རྒྱ་གར་ནང་ཁོ་རང་ལ་ཁྲོམ་ར་དཔེ་ཤུགས་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཨ་ནི་ཅིག་གཙོ་བོ་དེ་ང་རང་ཚོ་ད་ཅིག་འདི་སྒང་ལ་ཤུགས་རྒྱག་ཡ་དེ་ང་རང་ཚོ་ད་ཅིག་དཀའ་ངལ་འདྲ་བོ་ཅིག་ངས་འདུག་ལྟ་བའི་སྐབས་ལ་ཨ་ནི་ཅིག་ལས་ཀ་བྱེད་མཁན་ཉུང་རུ་འགྲོ་བྱས་ཨ་ནི་འདུག་ཅིག་དཀའ་ངལ་འཕྲད་པ་ཅིག་རེད་ཆགས་བསྡད་འདུག་བོད་པའི་གཞིས་ཆགས་ཚང་མ་གི་ནང་ལོགས་ལ། ད་དེ་ད་དེང་དུས་ད་ང་རང་ཚོ་མིའུ་མཉམ་འབྲེལ་ལ་ཡང་ཅིག་རུམ་བཟོ་ཁང་དེ་འདུག་ཅིག་བལྟས་པ་ཡིན་ན་སྔོན་མ་ལ་བརྩིས་པ་ཡིན་ན་ལས་ཀ་བྱེད་མཁན་དཔེ་ཇེ་ཉུང་དུ་འདུག་འགྲོ་ཡོད་རེད། འདི་བདེན་པ་རེད། ཡིན་ནའང་ད་ལོ་15་གི་ནང་ལོགས་ལ་ཕལ་ཆེར་ང་རང་ཚོ་གི་ཡང་ཅིག་ལས་ཀ་བྱེད་མཁན་གྱི་ཚད་གཞི་ཅིག་ཡོད་རེད་པ། ད་ཕལ་ཆེར་25་ནས་30་བར་དུ་ལས་ཀ་བྱེད་མཁན་འདུག་ཆགས་བསྡད་ཡོད་རེད། དེ་ང་རང་ཚོ་ཡང་ཀོན་སིས་ཊེན་སི་ལབ་རེད་པ། ད་ཅིག་དེ་འདྲའི་རང་ཅིག་ང་རང་ཚོ་གནས་ཐུབ་པ་ཅིག་བྱུང་ཡོད་རེད། ད་དེ་ཕལ་ཆེར་ངེད་ཀྱིས་འདུག་ཅིག་ལྟ་བའི་སྐབས་ལ་ཡང་ཅིག་མི་རང་ཅག་འདུག་ཅིག་ལོ་15་རིང་ལ་དེ་འདྲའི་ང་རང་ཚོ་གི་གནས་ཐུབ་ཡ་ལ་ནི་ཅིག་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ང་ཚོ་གི་ལོ་ལྟར་རེ་བཞིན་ཁོ་རང་ཚོ་གི་མཐུན་འགྱུར་འདུག་ཅིག་སླ་པོ་ཡིན་ན་རེད། ད་ཅིག་མཐུན་འགྱུར་བཟང་དུ་བཏང་གི་ཡོད། ད་ཏིས་ཏིས་ཅིག་བྱས་མཐུན་འགྱུར་འདྲ་བོ་ཅིག་བཟང་དུ་བཏང་གི་ཡོད། ཨ་ནི་སླ་པོ་གཅིག་པོ་མེད་པ་ཅིག་ཡང་ཅིག་མཐུན་རྐྱེན་ཅིག་ཡོད་རེད་པ། ད་ཅིག་ཁོ་རང་ཚོ་ལ་ཟླ་བ་རྟག་པར་ཞིག་ལ་ཨ་ནི་ཅིག་ཟ་འབྲུ་དེ་རེད། དེ་ནས་ཀྱི་རིན་མེད་ཐོག་འདུག་ཅིག་ཁོ་རང་ཚོ་ཕུལ་ཡ་རེད། དེ་འདྲས་ད་ཅིག་ཁོར་ཡུག་ཡག་པོ་བཟོ་ཡ་དེ་དང་ཨ་ནི་ད་ང་རང་ཚོ་གི་ད་ཅིག་ཁང་པ་གསར་བ་ད་ལྟ་གསར་བ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། འདི་གི་ནང་ལོགས་ཡང་ཅིག་ང་རང་ཚོ་མཐུན་འགྱུར་གསར་བ་འདྲ་བོ་ཅིག་ད་ཅིག་ཚ་བའི་སྐབས་ལ་དབྱར་ཁའི་སྐབས་ལ་འདུག་ཅིག་ལས་ཀ་བྱེད་ཡ་གི་དཀའ་ལས་ཁག་པོ་འདུག་ཨ། དེ་འདྲས་ཡིན་དུས་ཆུ་ཚོད་མང་པོ་ལས་ཀ་བྱེད་ཡ་ལ་ཡང་ཅིག་མི་ཡང་ཅིག་གསར་བ་སླེབས་ཡ་ལ་ཨ་ནི་ང་ཚོ་འདི་ག་རེ་ཞུ་དགོས་རེད། དེ་གྲང་གློག་འདུག་ཅིག་ཨེར་ཀོན་ཌི་ཤན་འདུག་ཅིག་བཙུགས་ཡ་གི་དེ་འདྲའི་གི་ཅིག་དེ་ལ་དཔག་པའི་གི་མཐུན་འགྱུར་ཅིག་ང་རང་ཚོ་སྦྱར་དགོས་ཡ་དེ་གལ་ཆེན་པོ་འདུག་ཆགས་བསྡད་ཀྱི་འདུག་སོང་ཙང་དེ་ག་རེ་ཞུ་དགོས་རེད། ང་རང་ཚོ་གི་ད་ཅིག་རུམ་གདན་གྱི་ད་ཅིག་ཁྲོམ་ར་དེ་ང་རང་ཚོ་ནིཤ་མར་ཀེཊ་ལབ་ཀྱི་རེད་པ། ང་རང་ཚོ་པི་རི་མི་ཡམ་པོ་རོ་ཌག་ཡིན་ཙང་ཨ་ནི་ཉོ་མཁན་མང་ཆེ་བ་མི་ཕྱུག་པོ་ཤ་སྟག་འདུག་ཅིག་འདུག་ཉོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་གོང་དེ་ཅིག་སྤར་བ་ཡིན་ན་ཁྱད་པར་ཞེ་དྲག་ཞེ་དྲག་འདུག་ཅིག་འགྲོ་གི་མེད་ཙང་ཨ་ནི་ང་རང་ཚོ་གི་རུམ་གདན་གོང་ཡག་པོ་སྤར་བྱས་ཨ་ནི་ལས་ཀ་བྱེད་མཁན་ཁོ་རང་ཚོ་ལ་ཡང་ཅིག་གླ་ཕོགས་ཡག་པོ་འདུག་ཅིག་ང་རང་ཚོ་བཟོ་གི་བཟོ་གི་འདུག་ཅིག་འགྲོ་གི་ཡོད་ཟེར་ནས་འདི་ཅིག་འདི་མཐོང་བསྡད་ཀྱི་འདུག་ངས་ཀྱི་ཨ་ད་དེ་རྒྱུ་རྐྱེན་གཙོ་བོ་འདྲ་བོ་ཅིག་ཡོད་རེད་བ་ལ། ལགས་འོང་། ད་མཐའ་མ་དེ་ལ་ད་ཉེ་བའི་ཆར་ད་དེ་ཚོ་ད་མིའུ་བོད་མིའི་གཞིས་ཆགས་ནང་ལོགས་ནས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་རོགས་འོག་ལ་ད་བོད་མི་མང་པོ་ཞིག་ཁེ་ན་ཌའི་ནང་ལ་ད་སྐྱབས་བཅོལ་དུ་ཕྱིན་ཡོད་རེད། ཨ་ནི་ཁེ་ན་ཌའི་ནང་ལ་ད་བོད་མི་དེ་དག་སྐྱབས་བཅོལ་དུ་ཕྱིན་ཚར་བའི་རྗེས་ལ་གཞིས་ཆགས་ཁོ་རའི་ནང་ལ་ཡང་ད་ཕན་ཐོགས་ག་རེ་ག་རེ་བྱུང་ཡོད་རེད། ཡང་གནོད་སྐྱོན་དེ་འདྲས་བྱུང་ཡོད་ཀྱི་རེད། ཕན་པ་དང་གནོད་པ་གཉིས་ཀའི་ཐོག་ལ་ཁྱེད་རང་ལ་འགྲེལ་བཤད་ཅིག་གནང་དང་ཞུས་པ་ཡིན་ན་ག་རེ་གནང་ས་རེད། ད་ཕན་གནོད་གཉིས་ཀའི་ཐོག་ལ་ཁྱེད་རང་གིས་འགྲེལ་བཤད་མདོར་བསྡུས་ཤིག་གནང་དང་། འདི་བདེན་པ་རེད། ད་ཅིག་ང་ཚོ་སྤྱིར་བཏང་2014་ལོ་ནས་འདུག་ཅིག་ཁེ་ན་ཌ་ལ་གནས་སྤོས་རེད་བ། ད་ཅིག་ང་ཚོ་འདུག་གནས་སྤོས་ཀྱི་ལས་གཞི་འདུག་འགོ་བཙུགས་བྱས། ད་དེ་གཙོ་བོ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འདུག་བྱུང་བ་རེད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་འདུག་ཅིག་དེ་གི་ནང་ལོགས་ལ་ཨ་ནི་ཕྱག་ལས་ཧ་ལས་པའི་ཡག་པོ་གནང་བྱས། ཨ་ནི་ང་རང་ཚོ་གཞིས་ཆགས་མིའོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཕལ་ཆེར་400་ལྷག་ཅིག་འདུག་ཅིག་གནས་སྤོས་འདུག་ཅིག་བྱུང་བ་རེད། ད་དེ་ནས་མར་བྱས་གནས་སྤོས་བྱུང་བྱས་ནས་ད་རིང་བར་དུ་འདུག་རྩིས་བརྒྱབ་པ་ཡིན་ན་ཨ་ནི་ཅིག་ཁེ་ཕན་འདྲ་བོ་ཅིག་བལྟ་བ་ཡིན་ན་ད་ཅིག་ང་ཚོ་གཞིས་ཆགས་ཀྱི་ནང་ལོགས་ལ་ད་དཔལ་འབྱོར་ཡར་རྒྱས་ཕྱིན་པ་དང་། ཨ་ནི་ཁང་པ་འདྲ་བོ་ཅིག་ནང་བཟོ་སྐྲུན་ཡག་པོ་འགྲོ་བསྡད་ཀྱི་ཡོད་པ་བྱས། གཉིས་པ་དེ་ལ་སློབ་ཕྲུག་ཚོ་ཡང་ཅིག་ང་ཚོ་མཐོ་སློབ་ཁག་ལ་འགྲོ་ཐུབ་ཡས་ཀྱི་དེ་འདྲའི་གི་གནས་སྟངས་འདུག་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཅིག་གི་ཡར་རྒྱས་ཀྱི་རྣམ་པ་ཏན་ཏན་འདུག་དངོས་གནས་ཡར་རྒྱས་དཔེ་ཡག་པོ་འདུག་གང་ཅིའི་ཐོག་ནས་ཅིག་ཡིན་པ་ཡིན་ན་ཅིག་ཡར་རྒྱས་འདུག་འཕྲོད་བསྟེན་ལ་ཡང་འདུག་ཅིག་དཔལ་འབྱོར་ཡོད་ཚར་བའི་རྗེས་ལ་འཕྲོད་བསྟེན་ལ་ཡང་ཡར་རྒྱས་ཏན་ཏན་འགྲོ་འདུག་ ད་ཅིག་ད་ལྟ་དེ་རིང་བར་དུ་ཅིག་ག་རེ་གི་གནོད་བཞག་ལབ་འདུག་ལྟ་བ་ཡིན་ན་ཅིག་གནོད་ཡ་དེ་འདྲ་གང་ཡང་མི་འདུག་ཡིན་ན་ཡང་ནམ་ཕྱེད་ད་ཅིག་ལོ་བཞི་ལྔ་གི་རྗེས་ལ་འདུག་ཅིག་དཀའ་ངལ་འཕྲད་དེ་ཡང་ཅིག་དཔེ་མ་སྲིད་ཀྱི་ད་ཅིག་དཀའ་ངལ་འཕྲད་ངེས་ཅིག་ཆགས་བསྡད་ཀྱི་འདུག་རེད་བ། ག་འདྲའི་འདྲ་བོ་ཅིག་ལབ་ན་ང་རང་ཚོ་གི་ད་གཞིས་ཆགས་ཀྱི་ནང་ལ་གཞོན་སྐྱེས་ད་ཅིག་ལོ་18ནས་བྱས་ལོ་25 30བར་དུ་གི་གཞོན་སྐྱེས་མང་ཆེ་གི་ད་ཅིག་ཕྱི་རྒྱལ་འགྲོ་ཡ་རེད་མ་གཏོགས་གཞན་པ་གི་ད་ཅིག་དམིགས་བསལ་གྱི་ད་ས་གནས་ད་ག་རང་གནས་བྱས་ཨ་ནི་ཅིག་ཕྱག་ལས་གནང་ཡ་དེ་དང་ཨ་ནི་ཅིག་མུ་མཐུད་ནས་དེ་རྒྱ་གར་ནང་ལོགས་ཁོ་རང་ལ་འདུག་ཅིག་བསྡད་ཡ་གི་བསམ་བློ་ཕལ་ཆེར་དཀོན་པོ་རེད་ཤག་ཨ་ནི་ད་ཅིག་ང་རང་ཚོ་བེ་ལ་ཀོ་པི་འདྲ་བོ་ཅིག་དེ་འདྲའི་གི་ཅིག་གཞིས་ཆགས་ཀྱི་ནང་ལོགས་ལ་གཞོན་སྐྱེས་ཉུང་བ་དང་ཨ་ནི་ཅིག་རྒན་འཁོགས་མང་ང་དེ་འདྲའི་གི་ཆགས་ཀྱི་ཉེན་ཁ་ཚ་བོ་འདྲ་བོ་ཅིག་ངས་ཅིག་མཐོང་བསྡད་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨོ་ལགས་སེ། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་ག་རང་ཡིན། ཨ་ནི་ཁྱེད་རང་གིས་དེ་རིང་ང་ཚོའི་ལེ་ཚན་ནང་ལ་ཕེབས་བྱས་ཁྱེད་རང་ད་ལོ་མང་རིང་ཕྱག་ལས་གནང་བའི་བརྒྱུད་རིམ་ནང་ད་མིའུ་བོད་མིའི་གཞིས་ཆགས་འདི་རང་ཁ་རང་གསོ་དང་ད་གཞིས་ཆགས་སྲ་བརྟན་ཡོང་ཡའི་མཐུན་རྐྱེན་མང་པོ་ཞིག་བསྐྲུན་གནང་ཤག་དེའི་སྐོར་ལ་ད་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་གསལ་པོ་ཞིག་གནང་སོང་། བཀའ་དྲིན་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གླེང་སྟེགས་ཞེས་པའི་ལེ་ཚན་དེ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཐེངས་འདིའི་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ད་ལྟ་ཉེ་ཆར་སྤྱི་ཟླ་9པའི་ནང་ཨ་མི་རི་ཀའི་གི་མངའ་སྡེ་ནིའུ་ཡོག་ནང་ཆགས་པའི་གྲོང་ཁྱེར་ཨི་ཐ་ཀ་ནང་ད་ལྟ་རྣམ་རྒྱལ་སྐུ་བཅར་གྲྭ་ཚང་གི་གཙོ་འགན་འོག་ས་གནས་ད་ཨི་ཐ་ཀ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་དང་འབྲེལ་ནས་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དེ་བཞིན་དམིགས་བསལ་གྱི་སློབ་གཉེར་ཁང་ཅིག་དེ་འདྲའི་ཤེས་ཡོན་སློབ་གཉེར་བསྟི་གནས་ཁང་ཅིག་དབུ་འབྱེད་བྱུང་བ་རེད། ད་རེས་ཀྱི་བདུན་ཕྲག་འདིའི་ནང་ལོགས་ལ་ད་མང་པོ་ཅིག་གིས་ས་གནས་ཨི་ཐ་ཀ་འདི་ལ་ཐུགས་སྣང་ཆེན་པོའི་ཐོག་ནས་གནས་ཚུལ་གཟིགས་ཡག་གི་གོ་སྐབས་བྱུང་ཡོད་རེད། ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་ད་ལྟ་གཙོ་བོ་ད་རྣམ་རྒྱལ་གྲྭ་ཚང་དང་འབྲེལ་བ་ཡོད་པའི་གི་སློབ་གཉེར་ཁང་འདི་གཅིག་ཆགས་བསྡད་ཀྱི་འདུག་འདིའི་མཉམ་དུ་ད་ལྟ་ས་གནས་ཨི་ཐ་ཀ་འདིའི་གི་གནད་འགག་དང་ས་གནས་འདིའི་སྤྱི་བཏང་ནས་ཅིག་ད་ཨ་མི་རི་ཀའི་གི་གྲོང་ཁྱེར་ནས་ཐག་རིང་པོ་ནིའུ་ཡོག་གྲོང་ཁྱེར་ནས་ཅིག་ཐག་རིང་ས་ཅིག་ལ་ཆགས་ཡོད་དུས་ས་གནས་འདིའི་ནང་ལོགས་ཆགས་པའི་གི་བོད་མི་ཚོའི་གི་གནས་བབ་རེད། ཐོག་མར་བོད་མི་གནས་སྡོད་ག་དུས་བྱུང་ཡོད་མེད་འདི་འདྲའི་སྐོར་ལ་གླེང་སློང་ཞུ་ཡས་ཡིན། ཨ་ནི་ཐོག་མར་འདི་ད་ལྟ་ང་ཚོ་ས་གནས་ཨི་ཐ་ཀ་ནས་ཐུབ་བསྟན་གྲགས་པ་ལགས་གདན་འདྲེན་ཞུས་ཡོད། ཐུབ་བསྟན་གྲགས་པ་ལགས་ད་རེས་ལེ་ཚན་འདི་འགོ་མ་བཙུགས་གོང་ལ་ཐོག་མར་ཁྱེད་རང་ངོ་སྤྲོད་ཅིག་གནང་དང་། ད་ལྟ་ཁྱེད་རང་ཕ་གིའི་ས་གནས་ལ་ག་དུས་འབྱོར་ཡིན་ན། ཨ་ནི་ད་ལྟའི་ཆ་ལ་ས་གནས་ནང་ལོགས་ལ་ཅིག་ད་བོད་པའི་གི་བོད་རིགས་ཚོགས་པའི་ནང་ལོགས་ལ་ཅིག་ག་རེ་གནང་གི་ཡོད་ན་འདི་ངོ་སྤྲོད་ཅིག་གནང་དང་། ལགས་སོ་ལགས་སོ། ཨ་ནི་Radio Free Asia གི་ད་གསན་གཟིགས་གནང་མཁན་ཚང་བཀྲ་ཤིས་བདེ་ལེགས་དང་། ཨ་ནི་བོད་མི་ནང་བསྟན་ཡོངས་ལ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཆབས་ཅིག་ཏུ། ང་ད་ཡོང་ཡ་ད་བོད་རང་ནས་ལེན་རྒྱུ་ཡིན། བོད་ནས་ཚུར་ཡོང་བ་ནས་རྒྱ་གར་ཕྱིན། རྒྱ་གར་ཕྱིན་གྲྭ་ཚང་ནང་ལ་ཡང་སློབ་སྦྱོང་དེ་བྱས། 87ནས་བོད་ཚུར་ལེན་རྒྱུ་རེད། ཨ་ནི་ཕྱིན་དེ་བྱས་ནས་དེ་ནས་འདི་ཨ་རི་ལ་97དེ་བར་ལ་ཨི་ཐ་ཀ་ལེན་རྒྱུ་ཡིན། ཨ་ནི་ཨི་ཐ་ཀ་ལ་ད་ཐོག་མར་ཨི་ཐ་ཀ་ལ་ཡང་ང་ཚོའི་བོད་རིགས་ད་འདི་བ་ཚོགས་པ་འདྲ་བ་དེ་གཙོ་བོ་དེ་རེད་ཤག་མི་1000ཁོངས་གཏོགས་ཀྱི་ལེན་རྒྱུ་གི་མི་ཕལ་ཆེར་16་17གྱི་སྔོན་ལ་འདི་བ་སླེབས་འདུག་དེ་སླེབས་ནས་ཨ་ནི་དེ་གི་རྗེས་ལ་ང་ཚོ་ང་འདྲ་བ་1000ཁོངས་གཏོགས་ད་མ་རེད། དེ་ཡིན་ན་དེ་རྗེས་ལ་སླེབས་དུས་ཙང་ཁོ་རང་ཚོ་ཅིག་16་17གྱི་འདི་བ་ལ་སླེབས་ཚར་ཤག་ཨ་ནི་དེ་སྒང་ལ་གྲྭ་ཚང་གི་ཆོས་ཚོགས་དེ་ཡང་ཆུང་ཆུང་ཅིག་ཕ་གི་ལ་ཡང་འགོ་བཙུགས་ཤག་ལའོ། ཨ་ནི་ལའོ། གསུངས་དེ་སྒང་ཨི་ཐ་ཀ་ལ་དེ་ང་དེ་དུས་ང་རང་ལས་ཀ་འདྲ་ཅིག་སློབ་སྦྱོང་འདྲ་ད་ད་གི་ཨིན་ཇི་འདྲ་བ་ཙག་གི་ཙིག་འདྲ་བཞག་བྱས་ནས་དེ་འདྲ་བྱས་ནས་ད་ལོ་ཁ་ཤས་བྱས་ནས་དེ་ནས་རྗེས་ལ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ཡ་ཁོ་རང་ཚོ་མཉམ་ཞུགས་བྱས། ཨ་ནི་དེ་ནས་ལ་ཚོགས་པ་ནང་ཡ་ལས་ཀ་བྱེད་ཡ་དང་ཙག་གི་ཙིག་འདི་ལ་ད་ཚོགས་པ་ནང་ལས་ཀ་ཟེར་ན་ད་གཙོ་བོ་ང་ཚོ་འཐུས་མི་དང་འདི་ཚོ་འཐུས་མི་བཞི་ཞིག་གདམ་དགོས་རེད། འཐུས་མི་བཞི་ནང་ད་གཅིག་ཚོགས་གཙོ་བྱས། ཚོགས་གཞོན་བྱས། དྲུང་ཡིག་བྱས། ཨ་ནི་རྩིས་པ་བྱས། དེ་བྱས་དུས་ཙང་འདི་ང་རྩིས་པ་འདྲ་བོ་དང་འདི་བྱས་ནས་ཕལ་ཆེར་ལོ་ཕལ་ཆེར་90ཙམ་འདྲ་ཕྱིན་ཤག་ནས་དེ་ཡང་ལོ་བསྟུད་མར་བྱས་ནས་འདྲ་མ་རེད་ཤག་ང་ཚོ་འདི་ལ་ཡ་ཅིག་ཁྲིམས་གཞི་འདྲ་བོ་དེ་ལོ་གཉིས་གཉིས་སྒང་ལ་ཡ་ཨ་ནི་དེ་གདམ་ཡ་ཅིག་འདུག་ལོ་གཉིས་བྱས། ཨ་ནི་ལོ་གཉིས་རྗེས་ལ་ཡང་བར་གསེང་འདྲ་བྱས། ཡང་ལོ་གཉིས་ལ་དེ་འདྲ་ཅིག་ཡུལ་ལོ་ཞུ་ཡ་དེ་འདྲ་བྱས་འདུག་ཨ་ནི་ང་ལོ་གཉིས་རྗེས་ལ་བཅར་ཡང་བཅར་ཡང་བཅར་ལོ་ནི་ཕལ་ཆེར་ལོ་བརྒྱད་དགུ་ཙམ་བྱས། ཚོགས་པའི་གི་རྩིས་པ་དང་ཨ་ནི་ ཅིག་ད་ག་ས་ད་གོ་སྒྲིག་ཚོགས་ཆུང་འདྲ་བོ་དང་འབྲེལ་གྱི་ཚིག་འདི་འདྲ་ཅིག་ཡང་བྱུང་སོང་ཟེར་ཞུ་ཡ་ཡིན། ལགས་འོང་། ད་ད་ལྟ་ཐུབ་བསྟན་གྲགས་པ་ལགས་ཀྱིས་ངོ་སྤྲོད་གནང་བ་གཞིར་བཟུང་ད་ལྟ་ད་ཕ་གིའི་ས་གནས་ཨེ་ཏི་ཀ་ལ་གནས་བཞུགས་བྱས་བྱས་ད་ཧ་ལམ་ལོ་26་ཞིག་དེ་འདྲས་འགྲོ་གི་འདུག་ད་ཕྱོགས་གཅིག་ནས་ཅིག་མིའི་མི་ཚེ་ནང་ལོགས་ལ་ཅིག་ལོ་10་20་དེ་ཐུང་ཐུང་རེད། ཡང་ཕྱོགས་གཞན་གཅིག་ནས་ད་བཙན་བྱོལ་ནང་སླེབས་བྱས་ལྷག་པར་དུ་ད་ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་ལྟ་བུ་ནང་སླེབས་པའི་རྗེས་ལ་ལོ་26་དེ་ད་བོད་པའི་གི་མི་རབས་གཅིག་ལ་ཧ་ལས་པའི་གི་རིང་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ད་ཐུབ་བསྟན་གྲགས་པ་ལགས་ཕ་གིའི་ས་གནས་ནང་ལོགས་ལ་ཆགས་པའི་བོད་རིགས་ཚོགས་པའི་གི་ད་རྒྱུན་ལས་ནང་ལོགས་ལ་ད་ཅིག་རིམ་པ་འདྲ་མིན་གྱི་ཐོག་ནས་མཉམ་ཞུགས་དང་ཕྱག་ལས་ད་གནང་ཤག་ད་ལྟ་ཨི་ཐ་ཀ་ས་གནས་བོད་རིགས་ཚོགས་པ་འདིའི་ནང་ལོགས་ལ་ཅིག་མི་འབོར་ག་ཚོད་ཅིག་ཡོད་ན་ཅིག་ཁྱིམ་ཚང་རེད། ད་ག་ནང་བཞིན་ཅིག་བོད་པའི་གི་ད་ཕྲུ་གུ་ཆུང་ཆུང་ཅིག་འཚར་ལོངས་བྱེད་བཞིན་པ་གི་གྲངས་ཀ་ཅིག་ང་ཚོ་སྤྱི་ཡོངས་ནས་ཅིག་ངོ་སྤྲོད་གནང་དང་། ཨོ་ལགས་སེ། འདི་ཨི་ཐ་ཀ་བོད་རིགས་སྤྱི་མཐུན་ཚོགས་པ་དེ་ནི་ད་ང་ཚོའི་ནང་མ་འདྲ་བོ་ཚོ་རྩིས་བྱས་པ་ཡིན་ན་རང་རང་དེ་ནི་ངས་ད་ཚོད་རྩིས་བྱས་དུས་ཙང་མི་ཚང་22་ཟེར་འདུག་ད་དེ་ནང་གི་ད་འདི་བ་ལ་ཡ་ཅིག་ད་རྗེ་རྗེ་འདྲ་དང་གྲྭ་ཚང་ལའི་བྷི་རི་འདི་ཚོ་དུས་ཚོད་གནས་སྤོ་བྱེད་མཁན་ལ་གང་ལ་གང་འཚམ་ཅིག་ཡོད་གི་འདུག་དེ་སོང་ཙང་དེ་བྱས་དུས་ཙང་མི་ཚང་འདྲ་བོ་22་ཟེར་འདུག་ད་མི་ཚང་22་སོགས་དུས་ཙང་ད་ང་ཚོ་སྤྱི་བཏང་མི་འབོར་བཤད་དུས་མི་80་ལྷག་འདྲ་ཅིག་ཟིན་བསྡད་ཤག་ཨ་ནི་ང་ཚོ་སྤུ་གུ་ཡིན་ནི་ད་སྤུ་གུ་གང་འདྲ་ཅིག་ལབ་དགོས་རེད། ད་འཛིན་གྲྭ་ནས་ཡོང་བསྡད་མཁན་དེ་ང་ཚོ་སྤུ་གུ་17་ཙམ་ཅིག་ཡོད་རེད། འཛིན་གྲྭ་ཁག་ནས་འཛིན་གྲྭ་རྒན་པ་ཅིག་དང་ཆུང་བ་ཅིག་ཁག་གཉིས་ཡོད་རེད། དེ་ཚོ་བསྡོམས་ན་སྤུ་གུ་17་18་ཅིག་ཡོད་རེད། ད་འཛིན་གྲྭ་བོད་ཡིག་འཛིན་གྲྭ་ནས་ཡོང་བསྡད་མཁན། ལགས། ད་ནི་ད་བོད་ཡིག་འཛིན་གྲྭ་དེ་ཚོ་རྒན་པ་ལབ་མཁན་ད་དཔལ་ལྡན་ཆོས་གྲགས་ལགས་གྲྭ་ཚང་གི་དགེ་བཅུ་རྒན་དཔལ་ལྡན་ཆོས་གྲགས་ལགས་ཀྱིས་རྒན་པ་ལ་དེ་བྱེད་དགོས་རེད། ཨ་ནི་བོད་ཡིག་སྤུ་གུ་ཆུང་བ་དེ་ཚོ་ལ་ང་རང་རང་གིས་ད་སྤུ་གུ་དེ་ཚོ་བོད་ཡིག་ལབ་ནས་སྤུ་གུ་ཆུང་བ་དང་རྒན་པ་དང་ཉི་མ་ཚོ་བརྩིས་ནས་ཕལ་ཆེར་ལོ་7་མ་ཟིན་ཙམ་ཅིག་སྤུ་གུ་དེ་ཚོ་བོད་ཡིག་དེ་འདྲ་ལབ་ཤག་ད་དེ་འདྲ། ལགས་འོང་། ད་ད་ལྟ་ཐུབ་བསྟན་གྲགས་པ་ལགས་ཀྱིས་ཅིག་ས་གནས་ཕ་གི་ཨི་ཐ་ཀ་གི་མི་འབོར་གྲངས་འབོར་འདི་དང་འབྲེལ་བྱས་བོད་པའི་སློབ་ཕྲུག་ཁག་ཅིག་ལ་ད་བོད་ཡིག་སྦྱོང་བརྡར་གནང་ཡས་ཀྱི་གནས་ཚུལ་འདི་ཅིག་ངོ་སྤྲོད་གནང་སོང་། ད་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ལྷག་པར་དུ་བྱང་ཨ་མི་རི་ཀའི་ནང་ལོགས་ལ་ད་ཁེ་ན་ཌ་ཚུད་པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་མཐུན་འགྱུར་འོག་ལ་གཟའ་མཇུག་སློབ་གྲྭ་ཟེར་བྱས་དེ་འདྲས་ད་ས་གནས་སོ་སོ་ནང་གནས་སྡོད་བྱས་པའི་གི་བོད་པའི་སློབ་ཕྲུག་ཚོ་ལ་ད་བོད་ཀྱི་རིག་གཞུང་དང་སྐད་ཡིག་ཅིག་ངོ་སྤྲོད་བྱེད་ཡག་གི་གོ་སྐབས་ཅིག་ད་བསྐྲུན་གྱི་ཡོད་རེད། ད་ལྟ་ས་གནས་ཨི་ཐི་ཀ་ལ་ཆ་མཚོན་པ་ཡིན་ན་བོད་པའི་སློབ་གྲྭ་འདིའི་ནང་ལོགས་ལ་ད་ལྟ་ཐུབ་བསྟན་གྲགས་པ་ལགས་ད་ཆེད་མངགས་བོད་ཡིག་བསླབ་མཁན་གྲས་ད་དགེ་རྒན་ཆགས་བསྡད་ཀྱི་འདུག་ས་གནས་ད་ཨི་ཐི་ཀ་ཅིག་བྱང་ཨ་མི་རི་ཀའི་ནང་ལོགས་མངའ་སྡེ་གཞན་པ་བསྡུར་བ་ཡིན་ན་ད་ནིའུ་ཡོག་དང་ད་ག་ནང་བཞིན་མི་ནི་སོ་ཊ་ཀ་ལི་ཧྥོར་ནི་ཡ་བསྡུར་བ་ཡིན་ན་མི་འབོར་ཧ་ལས་པའི་གི་ཉུང་ཉུང་ཅིག་ཆགས་ཡོང་དུས། ས་གནས་འདི་གྲངས་འབོར་ཉུང་བ་ཡོད་ཙང་ཡང་ཅིག་ཚགས་ཚུད་པ་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ཨ་ནི་བོད་པའི་གི་སློབ་ཕྲུག་ཚོ་གི་བོད་ཡིག་སྦྱང་ཡས་ཀྱི་འབད་བརྩོན་རེད། ཁོ་རང་ཚོ་གི་དབྱིངས་འདི་ཚོ་ག་འདྲས་སུ་འདུག་འདི་ཁོར་ཡུག་ཅིག་ང་ཚོ་ངོ་སྤྲོད་གནང་དང་། ཨོ་ལགས་སེ། ཨ་ནི་ད་ང་ཚོ་ཨི་ཐི་ཀ་ལ་མི་འབོར་དེ་ཉུང་ཉུང་ད་ས་ཆ་གཞན་པར་བལྟས་ན་ང་ཚོ་དཔེ་དེ་ཉུང་ཉུང་རེད། ད་དཔེ་དེ་ཉུང་ཉུང་རེད། ད་དེ་སོང་ཙང་ཉུང་ཉུང་ཡིན་ནའི་ང་རང་ཚོ་འདི་པ་ལ་མི་ཉུང་བ་དཔག་པའི་གི་ཚགས་ཚུད་པོ་དང་ཧ་ལས་པ་དཔེ་ཡག་པོ་ཞིག་ད་ཡོད་རེད། ཚང་མ་འཆམ་པོ་བྱས། ཨ་ནི་སྤྱི་ཚོགས་ང་རའི་འཚོ་བ་ནང་ལོགས་ལ་ལབ་རྒྱུ་ལོང་རྒྱུ་མེད་པ་ཚང་མ་ཧ་ཅང་གི་དཔེ་དེ་འཆམ་པོ་ཞེ་པོ་ཅིག་ཡོད་རེད། ནས་ཁ་སང་ཕལ་ཆེར་ཆུ་ཚོད་ཕ་གི་ཆོས་དར་ཁ་ཕེབས་མཁན་དེ་ལ་ཕལ་ཆེར་ཚང་མ་གིས་ང་ཚོ་ལ་ཡ་བསྟོད་བསྔགས་བཏང་གི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ། དེ་བསྟོད་བསྔགས་བཏང་པ་ནང་བཞིན་ང་རང་སེམས་པ་ནང་ལ་ཡ་ད་རང་བའི་གནས་དེ་ཡོད་ས་སང་རེ་ཅིག་དྲན་གི་ཡོད། ཨ་ནི་དེ་བ་སྤུ་གུ་ཡིན་ན་ད་ལྟ་ང་ཚོ་ད་འདི་པ་ལ་ཡ་གཙོ་བོ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་ཅིག་དེ་མ་གཏོགས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཚོགས་ཁང་དང་དེ་སྐད་ཅིག་ཡོད་མ་རེད། ད་དེ་འདྲའི་མཐུན་རྐྱེན་ནང་ཆ་ཚང་འདྲ་བྱས་ན་ནང་ཇི་ལྟར་ཚོ་ཡིན་ལ། ཨ་ནི་ད་འགན་འཛིན་སྐུ་ཞབས་ཆོས་བཟང་ལགས་ཀྱིས་གཙོས་པའི་སྐུ་ཞབས་ཚོ་ཟིག་གིས་འགན་འཁུར་བྱས་ང་ཚོ་ལ་ཡ་ད་འཛིན་གྲྭ་ཚུགས་ས་ཡིན་ན་འདྲ་ག་རེ་ཡིན་ད་ཚང་མ་ཁོ་ཚོ་གྲྭ་ཚང་རང་གི་མཐུན་རྐྱེན་གནང་དགོས་རེད། དེ་འདྲ་ཅིག་མེད་པ་ཡིན་ན་ཡང་སྤུ་གུ་དེ་ཚོ་ལ་ཡ་བོད་ཡིག་བསླབ་ས་དང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་བོད་ཡིག་བསླབ་ས་ཡང་ཆ་ཚང་སྤུ་གུ་མང་པོ་བྱས་ཡིན་ཐང་ལ་ན་ནས་མ་འགྲིག་ཙང་དེ་སོང་ཙང་འདི་པའི་མཐུན་རྐྱེན་ཆ་ཚང་ད་ཚོགས་ཁང་ཟེར་ན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཟེར་ན་བོད་རིགས་སྤྱི་མཐུན་ཚོགས་པ་གཟའ་མཇུག་སློབ་གྲྭའི་འཛིན་གྲྭ་ཚུགས་ས་ཟེར་ན་ཚང་མ་མཐུན་རྐྱེན་དེ་ད་འདི་གྲྭ་ཚང་རིན་པོ་ཆེ་གིས་གནང་དགོས་རེད་ཟེར་ཞུ་ཡ་ཡིན། ཨ་ནི་སྤུ་གུ་དེ་ཚོ་ལ་ཡ་ད་བོད་ཡིག་འཛིན་གྲྭ་ཚུགས་བཟོ་དུས་ཙང་སྤུ་གུ་ཚོ་ཞོགས་ཀས་སྔ་པོ་ལ་ལངས་བྱས་པའི་ཚང་མ་ལ་དགའ་སྣང་བྱེད་མཁན་ཅིག་མ་གཏོགས་བོད་ཡིག་འཛིན་གྲྭ་འགྲོ་གི་མེད་ཟེར་ནས་ཕལ་ཆེར་ངའི་ཕ་མ་ཚང་མ་ལ་སྐད་ཆ་དྲིས་དུས་ཙང་ཚང་མས་སྤུ་གུ་ཚང་མ་དགའ་པོ་ཞེ་པོ་བྱེད་ཀྱི་འདུག་དེ་སོང་པ་ལས་དེ་ཙང་དགོན་པའི་གི་ང་རང་ཚོ་ཅིག་བོད་ཀྱི་ཆ་ཚང་དང་སྐུ་ཞབས་དེ་ཚོ་ཡར་རྒྱས་ཞུ་ཡོད་དུས་ཙང་སྤུ་གུ་དེ་ཚོ་དཔེ་དགའ་པོ་ཞེ་པོ་བྱེད་ཀྱི་འདུག་སྟེ། ཨ་ནི་སྤུ་གུ་དེ་ཚོ་གི་སྤྱིར་བཏང་གི་བོད་ཡིག་དེ་ཚོ་ལ་གང་ལ་གང་འཚམ་ད་ཡག་པོ་རེད་བྱས། ད་ཕ་མ་དེ་ཚོ་ལ་ཁོ་རང་ཚོས་ད་ད་འདོད་རེད་བྱས། ད་རྒན་ལགས་ང་ཚོ་གཉིས། ད་བོད་ཡིག་བསླབ་མཁན་རྒན་ལགས་གཉིས་དང་། ཨ་ནི་ང་ཚོ་ད་ལྟ་གཞས་ཞབས་བྲོ་བསླབ་མཁན་ད་ལྟ་རྒན་ལགས་དེ་ཡོད་རེད། ང་ཚོ་སོང་ད་བདུན་ཕྲག་གཅིག་ལ་ཡ་ཐེངས་རེ་ཡིན་སོང་ཙང་ཞེ་དྲག་ཞེ་དྲག་གི་ཕན་ཐོགས་ཡ་དེ་གང་ཡང་མི་འདུག་ཙང་གཙོ་བོ་ཕ་མ་དེ་ཚོ་གི་ནང་ལ་ཡ་ཞུགས་བྱས། ཨ་ནི་ང་ཚོ་བདུན་ཕྲག་གཅིག་གཟའ་མཇུག་དེ་ལ་ཡ་ཨ་ནི་ང་ཚོ་གསུམ་གྱིས་ལ་ཞུགས་ཏེ་དེ་བྱས་བྱས་དེ་གང་ལ་གང་འཚམ་ཡག་པོ་འདྲ་ཅིག་འགྲོ་གི་འདུག་ཨ་ནི་དེ་གང་དེ་སྔོན་དེ་ལ་ཡ་ད་ང་ཚོས་ཚོགས་གཙོ་བསྟན་འཛིན་མཚོ་སྐྱིད་ལགས་དང་ཚོགས་གཙོ་བསྟན་འཛིན་ཕུན་ཚོགས་ལགས་འདི་ཕ་མའི་ཚོགས་ཆུང་གི་རེད། དེ་རེད། ཚོགས་གཙོ་རེད་ནི་མ། ཨ་ནི་ཁོ་འཆར་གཞི་བསྒྲིགས། ཨ་ནི་ང་ཚོ་རྒན་ལགས་གསུམ་གྱིས་ད་སྒྲིག་རེ་བྱས་འདི་བྱས་ད་གང་ལ་གང་འཚམ་ཡག་པོ། ད་དེ་རིང་ཁ་སང་ལྟ་བུ་གཞས་འཁྲབ་ཡ་དང་ད་བོད་སྐད་བླུག་ཡ་དང་དེ་ཚང་མ་དཔེ་ཡག་པོ་རེ་ཅིག་བྱུང་སོང་། ཨ་ནི་ཅིག་དེ་སོང་ཙང་ད་ང་འགྲོ་ཡིན་ན་ད་ད་ཕ་མའི་ཚོགས་ཆུང་གི་ད་ཚོགས་གཙོ་ཡང་དེ་བྱས་ཏེ་ཡོད་ཀྱང་དགེ་རྒན་དང་གཉིས་ཀ། ལགས་འོ། ད་ལྟ་འདི་ཐུབ་བསྟན་གྲགས་པ་ལགས་ཀྱིས་ད་ལྟ་ལན་འདི་ནང་ལོགས་གསུངས་པ་ནང་བཞིན་རེད། ད་ལྟ་གཟའ་མཇུག་སྔོན་མ་འདིའི་ཐོག་ལ་ད་ལྟ་རྣམ་རྒྱལ་གྲྭ་ཚང་ནང་ལོགས་ལ་ཆགས་པའི་གི་དཔེ་མཛོད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་གི་ཤེས་ཡོན་བསྟི་གནས་ཁང་འདིའི་དབུ་འབྱེད་མཛད་སྒོ་ད་གཟབ་རྒྱས་ཅིག་དང་། ད་ག་ནང་བཞིན་མུ་མཐུད་བྱས་ཉི་མ་གཉིས་རིང་ག་དེ་འདྲའི་ཅིག་ལྷན་ཚོགས་ཅིག་གོ་སྒྲིག་ཞུས་པའི་སྐབས་སུ་ཕྱོགས་མཐའ་ཁག་ནས་བོད་མི་མང་པོ་ཅིག་ཕེབས་ཡོད་རེད། སྐབས་དེ་དུས་ང་རང་ཡིན་ན་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་བྱེད་ཡ་གི་གོ་སྐབས་བྱུང་བ་རེད། སྐབས་དེ་དུས་ཚང་མས་ཀྱི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ད་ཕ་གིའི་ས་གནས་ཨི་ཏི་ཀ་ནང་གི་བོད་པའི་གི་མི་འབོར་ཉུང་ཉུང་ཅིག་ལས་མེད་ནའི་ཚང་མ་ཅིག་ཕར་ཚུར་མཐུན་པོ་དང་འཆམ་མཐུན་ལྡན་པའི་ཐོག་ནས་ཡོད་པ་དང་། ལྷག་པར་དུ་ཕྲུ་གུ་ཆུང་ཆུང་དེ་ཚོ་ཅིག་བོད་པའི་གི་གཞས་སྣ་འཁྲབ་སྟོན་རེད། རིག་གཞུང་རེད། ལྷག་པར་དུ་སྐད་ཡིག་ཐོག་ལ་དོ་སྣང་དང་དབྱིངས་ད་ཅིག་ཆེན་པོ་ཅིག་ཡོད་པའི་གི་རྣམ་འགྱུར་ཅིག་ཚང་མས་གཟིགས་ཤག་དེ་ནས་ད་ལྟ་ཐུབ་བསྟན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཅིག་བོད་པའི་སློབ་ཕྲུག་ཚོ་ལ་གཟའ་མཇུག་སློབ་གྲྭ་འཚོགས་ཡ་ལ་འཚོགས་ས་ས་ཆ་ཅིག་དགོས་ཀྱི་ཡོད་རེད། འདི་ས་ཆ་འདི་ད་ད་ལྟ་ཕ་གིའི་ཨི་ཏི་ཀ་ནང་ཆགས་པའི་གི་རྣམ་རྒྱལ་གྲྭ་ཚང་གིས་མཐུན་འགྱུར་གནང་གི་ཡོད་པ་ནང་བཞིན་ཅིག་རྣམ་པ་ཚོ་གིས་ས་གནས་འདི་ད་བེད་སྤྱོད་བཏང་གི་ཡོད་རེད། ད་ལྟ་རྣམ་རྒྱལ་གྲྭ་ཚང་གི་ད་ཕ་གིའི་ཨི་ཏི་ཀ་ལ་ས་གནས་འདི་ཆགས་པའི་གི་ཁེ་ཕན་ག་རེ་བྱུང་གི་ཡོད་ན། ཨོ། གྲྭ་ཚང་དེ་འདིར་ཆགས་པ་དེ་ཁེ་ཕན་ཧ་ཅང་ཆེན་པོ་རེད་ཤག་ཨ་ནི་གཅིག་ནི་ང་ཚོ་སྤྱིར་བཏང་གི་ང་ཚོ་བོད་རིགས་གཅིག་པོ་མེད་པ་ནི་ཨི་ཏི་ཀ་ལའི་ས་གནས་སྤྱིར་བཏང་གི་ཕྱི་རྒྱལ་བ་ཚང་མ་ལ་ཡང་ཕན་ཐོགས་ཆེན་པོ་ཞིག་རག་ཡོད་ས་རེད། ཨ་ནི་ག་ས་ག་གི་ཕྱི་རྒྱལ་དུ་ཐུག་དུས་ཡང་གྲྭ་ཚང་དགོན་པ་དེ་ལ་ཡོད་རེད། ཁོ་ཚོ་དགའ་མོས་དང་ཨ་ནི་ཁོ་ཚོ་དེ་སློབ་སྦྱོང་བྱེད་ག་ཡོང་ཡ་དང་། ད་ཁོང་ཚོ་འདི་ཡོད་དུ་བ་ལ་ཡང་སློབ་སྦྱོང་བྱེད་དགོས་བསམ་མཁན་དེ་ཚོ་ཨ་ནི་འདི་གྲས་ལ་ཡོང་ཆོག་ཆོག་འདྲ་པོ་དང་། ག་དུས་ཡིན་ན་སྒོ་ཕྱེ་ཆོག་པ་འདྲ་ཡོད་སོང་ཙང་ཨ་ནི། དཔེ་ཞེ་དྲག་དགའ་པོ་བྱེད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ལྷག་པར་དུ་ང་ཚོ་བོད་པ་དེ་ཚོ་ལ་ཡང་དེ་ལས་ཀྱང་དཔེ་བཀའ་དྲིན་ཆེན་པོ་དང་། ཨ་ནི་དེ་ལ་ཡང་སོ་སོ་གི་ཅིག་ཕྱག་མཆོད་འབུལ་བྱེད་ས་ཡིན་ན་འདྲ། ཨ་ནི་དམིགས་བསལ་ཡང་ན་ང་སྤུ་གུ་དེ་ཚོ་ལ་བོད་ཡིག་བསླབ་ཡ་དང་དེ་འདྲ་ཚང་མ་དུས་ཅིག་དཔེ་ལྟ་ས་ཚང་མ་ཡ་གི་དགོན་པ་ལ་ཡོད་སོང་ཙང་། ཨ་ནི་ང་ཚོ་ལ་ཡང་ཅིག་སོ་སོ་གི་དུས་ཚོད་བཏང་ནས་བསླབ་མ་ཐུབ་ན་ད་རེད་མ་གཏོགས། མཐུན་རྐྱེན་ཚང་མ་ཕ་གི་ལ་ཡང་ད་ལྟ་གྲྭ་ཚང་ཆོས་ཚོགས་ཀྱི་འགན་འཛིན་སྐུ་ཞབས་ཆོས་བཟང་ལགས་གཙོས་པའི་སྐུ་ཞབས་དེ་ཚོ་གིས་དེ་བཞག་བྱས་དཔེ་ཡག་པོ་གནང་གི། དེ་ལས་ཀྱང་ཨ་ནི་ང་ཚོས་ད་སྤྱིར་བཏང་བོད་རིགས་ཡིན་ན་ཡང་ང་ཚོ་དཔེ་དེ་འཆམ་པོ་ཡོད་རེད། ཨ་ནི་དགོན་པ་གིས་བཀའ་གང་གནང་བ་དེ་ང་ཚོ་དཔེ་དེ་ཤུགས་ལོག་དུས་དང་ད་ཁ་ཤས་ན་དང་ལས་ཀ་དགོངས་པ་མ་རག་པ་ཡིན་ན་མ་གཏོགས་དཔེ་ཆ་ཚང་ལྷག་དེ་ཕ་གི་ཤུགས་ལོག་པ་དུས་ཐོག་ཏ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 ག་ཕེབས་ཀྱི་ཡོད། ཨ་ནི་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ཚོགས་མི་ཚོ་གི་ད་ཁོ་རང་ཚོ་ཚོགས་འདུ་ཚོ་ཐག་གཅོད་བྱས་པ་ཡིན་ན་དེ་སྒང་ལ་ཤུགས་གང་ལ་གང་ཤུགས་ལོག་པ་ཡིན་ན་ཡང་བོད་རིགས་སྤྱི་མཐུན་ཚང་མ་དཔེ་དེ་དམག་མི་ནང་བཞིན་ཐག་བཅད་དཔེ་དེ་དུས་ཐོག་ཏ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 ག་ལས་ངན་དང་དེ་འདྲ་ཡོད་ནི། དེ་སྒང་ལ་དགོན་པ་དམིགས་བསལ་གྱི་དགོན་པ་གི་དེ་ལས་ང་རང་ཚོ་དཔེ་དེ་དགོན་པ་གི་ག་རེ་བྱེད་དགོས་ཡིན་ན་ང་ཚོ་དུས་ཐོག་ཏུ་ཏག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 ་འགྲོ་ཡ་འདྲ་བྱེད་དགོས་ཡོད་ནི། དགོན་པ་གི་ལ་ང་ཚོ་ལ་དཔེ་དེ་བྱས་ནས་བཀའ་དྲིན་ཆེན་པོ་ནི། དགོན་པ་དེ་མ་ཚད་དགོན་པ་ཨ་མ་རྡ་རམ་ས་ལ་ཡ་ནང་གི་གྲྭ་ཚང་ཡོད་རེད། དེ་གི་ལ་ང་ཚོ་ལ་རྒྱབ་སྐྱོར་བྱེད་པ་ད་དཔེ་ཕན་ཐོགས་ཆེན་པོ་འདུག་ཟེར་ཞུ་ཡ་ཡིན། ལགས་འོང་། ད་ད་ལྟ་ཅིག་ཐུབ་བསྟན་གྲགས་པ་ལགས་ཡིན་ན་ཕ་གིའི་ས་གནས་ལ་བཞུགས་བྱས་ལོ་མང་པོ་ཕྱིན་པ་རེད། ད་ག་ནང་བཞིན་ད་ལྟ་ལྷག་པར་དུ་ཕ་གིའི་ས་གནས་ལ་ཡོད་པའི་གི་བོད་པའི་གཞོན་སྐྱེས་ཚོ་ལ་བོད་ཡིག་འདི་འདྲ་སློབ་ཁྲིད་གནང་གི་ཡོད་རེད། ད་སྤྱིར་བཏང་ནས་ད་ལྟ་ས་གནས་རྣམ་རྒྱལ་གྲྭ་ཚང་གི་ད་མཐུན་འགྱུར་འོག་ལ་ཅིག་སློབ་གྲྭ་འཚོགས་སའི་གི་ས་གནས་དང་ས་ཚིགས་ཅིག་རག་ཡོད་རེད་དེ། ཡིན་ནའི་ད་བྱང་ཨ་མི་རི་ཀའི་ནང་ལོགས་ལ་ཅིག་བོད་པའི་གི་བོད་རིགས་ཚོགས་པ་མང་པོ་ཡོད་པའི་ཐོག་ནང་ལོགས་ནས་མང་པོ་ཅིག་གིས་ཡང་དཀའ་ངལ་དེ་འདྲའི་ཡང་ཅིག་ཡོང་གི་ཡོད་པ་ཅིག་གསུང་གི་འདུག་ཨ་ནི་ད་ལྟ་ཕ་གི་ཐུབ་བསྟན་གྲགས་པ་ལགས་ཡང་ཨི་ཐ་ཀ་ལ་དམིགས་བསལ་གྱི་དཀའ་ངལ་གདོང་ལེན་བྱེད་དགོས་ཡ། ད་བོད་པའི་གཞོན་སྐྱེས་ཚོས་ཀྱི་ད་ཕྱི་རྒྱལ་ནང་འཚར་ལོངས་བྱེད་ཀྱི་ཡོད་དུས་རང་བཞིན་གྱི་གྲོགས་པོ་གྲོགས་མོ་དང་ཅིག་ཁོར་ཡུག་ཚང་མ་ཅིག་དབྱིན་ཇི་ཆགས་ཡོང་དུས། ད་དཀའ་ངལ་གདོང་ལེན་བྱེད་ཡ་བོད་པའི་ཚོས་ཀྱི་བོད་པའི་རིག་གཞུང་མ་བརླག་ཡ་ཆེད་དུ་དཀའ་ངལ་ག་རེ་ག་རེ་ཡོད་ན་འདི་ཚོ་གདོང་ལེན་ག་འདྲས་གནང་དགོས་ཀྱི་ཡོད་ན། ད་ང་ཚོ་ཨི་ཐ་ཀ་ལ་ཡ་འདི་ ད་གྲྭ་ཚང་རིན་པོ་ཆེ་འདི་ཡོད་སོང་ཙང་ང་ཚོ་དེ་སྤུ་གུ་དེ་ཚོ་ཡ་གི་སླེབས་དུས་ཙང་དེ་ཅིག་སློབ་ཁྲིད་བྱས་དེ་ལ་སྤུ་གུ་ཆུང་བ་དེ་ཚོ་ལ་དེ་ཚོ་དཀའ་ལས་འདུག་ག་སང་ཆུང་ཆུང་དེ་ཚོ་ལ་ང་ཚོ་བདུན་ཕྲག་གཅིག་ལ་ཡ་ད་གཟའ་མཇུག་དེ་མ་གཏོགས་ཁོ་ཚོར་བོད་ཡིག་བསླབ་ཡ་ད་སྐད་མ་རེད། ཨ་ནི་དེ་སོང་ཙང་ནི་ཅིག་བོད་ཡིག་བསླབ་དུས་དེ་ཚོ་དཀའ་ངལ་རེད་འདུག་ད་ག་ས་སྤུ་གུ་ཆུང་བ་བྱས་ནས་དེ་ག་དུས་ཚོད་ཞིག་ལ་མེད་པ་བྱས་བསླབ་དུས་ཙང་། ང་ཚོ་ཉན་ལ་མ་ཉན་བྱས་འདི་བྱས་ནས་གཅིག་ནས་ནི་ཡ་གི་སྤུ་གུ་ཆུང་བ་སོང་ཙང་ཡ་གི་ལ་ག་ས་ག་ལ་ཡ་འགྲམ་འགྲོ་བྱས་དུས་དེ་དཀའ་ངལ་ཅིག་འཕྲད་ཀྱི་འདུག་ཨ་ནི་སྤྱིར་བཏང་གི་ཅིག་ང་ཚོ་དུས་ཚོད་བཏང་ཡ་དང་ད་ཙི་ཞེ་དྲག་གནད་འགག་གི་མི་འདུག་དེ་ལས་ཨ་ནི་སྤྱིར་བཏང་སྤྱི་ཚོགས་ཕྱི་ལོགས་པ་ཁོ་ཚོ་ཅིག་ཉི་མའི་གང་ལྟར་ཕལ་ཆེར་ད་དབྱར་ཁ་དེ་བ་ཏོག་ཙམ་དྲག་འདུག་དབྱར་ཁ་དེ་བ་ཡང་ན་ང་ཚོ་ཡང་སེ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 ་དགོན་པ་དེ་ལ་འཛོམས་དུས་སྤུ་གུ་ཚང་མ་གུང་སེང་ཡིན་དུས་ཙང་ཏོག་ཙམ་དྲག་འདུག་ཨ་ནི་ཡང་སློབ་གྲྭ་ཚུགས་དུས། གལ་ཆེ་བ་དེ་སྤྱི་ཚོགས་གཞན་པ་ནས་འགྲོ་ཤག་དུས་ཙང་ཡང་ཚེ་སླེབས་དུས་ཙང་ཏོག་ཙམ་མ་འདྲ་བ་རེ་ཆགས་འགྲོ་འདུག་དབྱར་ཁ་རིང་ལ་ཡ་ང་ཚོ་དེ་ཡང་སེ་ཡང་སེ་འཛོམས་དུས་ཙང་ཡང་ཏོག་ཙམ་ཡར་རྒྱས་འགྲོ་ངེས་སུ་མི་བྱེད་ཅིག་སློབ་གྲྭ་འགོ་བཙུགས་དུས་ཙང་ནི་དེ་ནས་ཁོ་སྤྱི་ཚོགས་གཞན་པ་ནས་འགྲོ་ཚེ་སླེབས་དུས་དེ་ཡང་ཏོག་ཙམ་འགྱུར་བ་ཐེབས་ངེས་སུ་འདུག་ཅེས་འདྲི་བྱེད་ཀྱི་འདུག་ཡིན་ཡང་ང་ཚོའི་ཕ་མ་དང་ད་རྒན་ལགས་ཡིན་ན་ན་གྲྭ་ཚང་གི་ཚང་མས་ཀྱི་ཅིག་ཧུར་ཐག་ཐག་བྱེད་ཐུབ་ན་ན་ཁོ་ཏོག་ཙམ་ཏོག་ཙམ་དྲག་མ་ཞིག་འདུག་ལགས་འོང་། ད་ད་ལྟ་ས་གནས་ཨི་ཐི་ཀ་འདི་ད་ལྟ་ཨ་མི་རི་ཀའི་གི་མངའ་སྡེ་ནིའུ་ཡོག་ནང་ཆགས་ཡོད་རེད། གྲོང་ཁྱེར་ཅིག་ཆགས་བསྡད་ཀྱི་ཡོད་དུས་གཞི་རྩའི་ཨི་ཐི་ཀ་ནང་ལོགས་ལ་ད་ཨི་ཐི་ཀ་ད་ནང་ལོགས་ལ་བཞུགས་པའི་ཁོ་རང་ཚོ་གི་མི་མང་རེད། ད་ཕྱི་རྒྱལ་མི་མང་རེད། ཕ་གིའི་ས་གནས་ཀྱི་ཅིག་ད་འཐུས་མི་གཞུང་འབྲེལ་གྱི་འཐུས་མི་འདི་ཚོའི་ཆེད་དུ་བོད་པའི་གི་མི་མང་འདི་ཁོ་རང་ཚོ་ལ་གནད་འགག་ག་འདྲས་གཟིགས་ཀྱི་ཡོད་ན། ལྷག་པར་དུ་རྣམ་རྒྱལ་གྲྭ་ཚང་འདི་ཕ་གིའི་སྤྱི་ལོ་1992ལོ་ལ་ཐོག་མར་ད་ཅིག་གསར་བཞེངས་བྱས་པའི་རྗེས་ལ་ཡང་ས་གནས་ཨི་ཐི་ཀ་ནང་བཞུགས་པའི་གི་ཕྱི་རྒྱལ་མི་རིགས་ཚོ་གི་བོད་པའི་ཐོག་ལ་གོ་རྟོགས་ཤུགས་ཆེ་རུ་འགྲོ་ཡ་རེད། ད་ག་ནང་བཞིན་ད་རྣམ་རྒྱལ་གྲྭ་ཚང་འདི་གོང་ས་མཆོག་གི་ཅིག་མཚན་གནས་འོག་ལ་ཆགས་ཡོང་དུས་རང་བཞིན་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཀྱི་ཁོར་ཡུག་དང་རྣམ་འགྱུར་ག་འདྲ་འདྲ་བོ་ཅིག་ཡོད་ན། དེ་ད་དེ་སྔོན་མ་འདྲ་བཤད་པ་ཡིན་ན་དང་པོ་ང་ལོ་དེ་ཨི་ཐི་ཀ་སླེབས་དུས་གྲྭ་ཚང་སླེབས་དུས་ཙང་དེ་ཕྱི་རྒྱལ་དུ་ཧ་ལས་པ་དཔེ་བསྡད་འདུག་གྲྭ་ཚང་ལ་ཡོང་ཡ་དང་བོད་པ་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་དང་བོད་པའི་ལས་འགུལ་གང་སྤེལ་བ་ན་ཡོང་ཡ་དང་ད་ཚོད་ཀྱི་མང་པ་ཙ་ལ་ལ་ཡོང་ཏོག་ཙམ་ད་ང་ཚོ་ཨི་ཐི་ཀ་གཅིག་པུ་མ་རེད། ད་ས་ཆ་གཞན་པ་ཚང་མ་ལ་འདྲ་པོ་ཅིག་རེད་འདུག་དེ་ད་ཡང་དུས་སང་ད་ལྟ་ཡང་ཡ་གི་ལ་གྲྭ་ཚང་གི་ད་ཅིག་རྒྱལ་བ་རིན་པོ་ཆེ་མཚན་གནས་རྒྱ་དཔེ་མཛོད་ཁང་དུ་བསྡད་བྱས་དུས་ཙང་ད་དུང་ཚེ་ད་དུས་སང་མི་མང་མང་མང་འགྲོ་མཁན་དང་ནི་དེ་ལས་ཅིག་སློབ་སྦྱོང་བྱེད་ག་ཡོང་མཁན་ཟེར་མཁན་དང་དེ་འདྲས་དེ་མང་པོ་འདུག་ཅིག་སྔར་ལས་མ་འདྲ་བ་ཡང་ཏོག་ཙམ་མང་རུ་ཡར་ཚོད་སླེབས་ཡོང་གི་འདུག་ཨ་ནི། དེ་སང་སྔོན་མ་ཡིན་ན་ང་ཚོ་བོད་པ་དེ་ཚོ་ལ་ཡ་དེ་འདྲའི་ག་སོགས་རེད། ཅིག་ང་ཚོ་ལས་འགུལ་སྤེལ་འདི་བྱེད་དུས་ཙང་མང་པོ་ཡོང་གི་རེད། དེ་ཕྱིར་སྤོ་རོགས་ཅིག་ལ་ཡང་ཏོག་ཙམ་མ་ཡོང་ངེས་སོང་ཆགས་སོང་། ད་ལས་འགུལ་སྤེལ་ད་དེ་སང་སྔོན་མ་ཡང་རང་འཇགས་འགྲོ་བྱེད་རེད་ཤག་ལས་འགུལ་སྤེལ་འདི་བྱེད་དུས་ཙང་ཞེ་ཆེ་དེ་ཏོག་ཙམ་ཉུང་འགྲོ་བའི་བཟོ་ཅིག་མི་འདུག་མི་འདུག་ཡིན་ན་ཡང་ད་ཆོས་ཚོགས་ཁག་ལ་ཡང་ད་ཆོས་ཀྱི་སློབ་སྦྱོང་བྱེད་ཡ་ད་ག་རེ་ཡིན་ན་ཚང་མ་དེ་ལས་ད་དུང་ཏོག་ཙམ་ཡར་ཅིག་འགྲོ་གི་འདུག་བསམ་བསམ་དུ་འདུག་ད་ག་ས་འདི་བ་ལ་ཡ་ད་དཔེ་མཛོད་ཁང་དང་ཚང་མ་མཇལ་བ་དུས་ཙང་ཁོང་སེམས་ཤུགས་ཅིག་འཕར་དགོས་ས་རེད། ཨོ་ཨི་ཐི་ཀ་ལ་ང་ཚོ་སྤྱི་བཏང་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ད་མཛད་སྒོ་འདྲ་པོ་ད་ད་ལྟ་གསུམ་བཅུའི་དུས་ཆེན་འདྲ་པོ་ད་ལོ་གསར་བྱས་ནས་འཁྲུངས་སྐར་དུས་ཆེན་དང་དེ་འདྲ་བྱས་ནས་ཚང་ཚང་ང་ཚོ་བོད་ཀྱི་ཉིན་མོ་ཟེར་དུས་སྔོན་མ་ཡིན་ན་ང་ཚོ་མི་1000་གོང་དུ་བྱས་བོད་ཀྱི་ཉིན་མོ་དེ་འགོ་ང་ཚོ་མུ་མཐུད་ནས་ཕལ་ཆེར་ལོ་24་ཙམ་བར་དུ་དེ་ན་ནིང་ལོ་གཉིས་གསུམ་ཙམ་ན་ཚ་དེ་མ་སླེབས་སྔོན་བར་དུ་ལ་ང་ཚོ་བོད་དེ་ཆ་རྐྱེན་རབ་ཅིག་ཚོགས་རེད་ལོ་ཆ་རྐྱེན། ན་ཚ་རྗེས་ལ་ཨ་ནི་ཅིག་ང་ཚོ་ཡང་ཚོགས་ས་གི་ཚོགས་ཁང་འདྲ་པོ་བཏང་དེ་རྩ་བ་ཅིག་མ་རག་པ་བྱས་གནས་སྐབས་རིང་ལ་ང་ཚོ་ཨ་འདྲ་ཚོགས་ཐུབ་ཀྱི་མ་རེད་ཨ་འདྲ་བར་དུ། ད་ཡང་ཅིག་ང་ཚོ་ཞེ་དྲག་ཀྱང་དེ་རྒྱབ་སྐྱོར་བྱེད་ཀྱི་འདུག་ད་དེང་སང་ང་ཚོ་དེ་འདྲའི་ངའི་རྒྱུ་མཚན་སིལ་སིལ་དེ་དེང་དུ་ཅིག་དེ་ཧ་གོ་མི་འདུག་ཞེས་བྱས་ཏེ་ག་རེ་བྱས་ན་ང་ཚོ་གསུམ་བཅུའི་དུས་ཆེན་དང་དེ་འདྲའི་སྐབས་ལ་ཡང་འགྲོ་དུས་ཙང་ཕྱི་རྒྱལ་མང་པོ་སླེབས་ཀྱི་རེད། ད་ལོ་ཁ་ཤས་སྔོན་དེ་ལས་འདི་པ་ད་དེང་སང་ཞེ་དྲག་ཡོང་གི་འདུག་ང་ཚོ་ཅིག་ལས་འགུལ་སྤེལ་ནས་ང་ཚོ་བོད་པ་གཅིག་པོ་ནོར་བ་དང་མ་གཏོགས་ཕྱི་རྒྱལ་ཡོང་ནས་གཅིག་གཉིས་ཙམ་མ་གཏོགས་དེ་འདྲ་མི་འདུག་དེ་གི་རྒྱུ་མཚན་གཙོ་བོ་ནི་ངས་གནད་འགག་དེ་གལ་ཆེ་མ་ངས་འདི་འདི་ཞིབ་འཇུག་བྱས་དུས་ད་ས་ཆ་གཞན་པ་དེ་ཚོ་ལ་ཕལ་ཆེར་ད་ང་ཚོ་དེ་འདྲ་པོ་རོགས་རེ་ཞིག་མཐོང་གི་འདུག་ཟེར་ནས། ལགས་འོང་ཐུབ་བསྟན་གྲགས་པ་ལགས། ཨ་ནི་དུས་ཚོད་རྐྱེན་པས་ང་ཚོ་ལེ་ཚན་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་ད་ལྟ་ཨི་ཐི་ཀ་ས་གནས་ནང་ལོགས་ལ་ཆགས་པའི་གི་བོད་པའི་གི་མི་འབོར་རེད། ཨ་ནི་འདིའི་གི་གཡས་གཡོན་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུས་པ་ཡིན། ཨ་ནི་ད་རིང་ང་ཚོ་གླེང་མོལ་ནང་བཀའ་མོལ་ཞུ་ཡུལ་འདི་ད་ལྟ་ཕ་གིའི་ས་གནས་ཨི་ཐི་ཀ་ནང་ལོ་ངོ་26་ལྷག་བཞུགས་མཁན་བོད་རིགས་ཐུབ་བསྟན་གྲགས་པ་ལགས་ཡིན། ཨ་ནི་ཐུབ་བསྟན་གྲགས་པ་ལགས་ང་ཚོ་ལེ་ཚན་ནང་ཕེབས་པ་དང་དུས་ཚོད་གནང་བ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། དེ་ནི་སྒྲོལ་དཀར་ལགས་ཐུགས་རྗེ་ཆེ། རྗེས་ལ་མཇལ་ཡོང་། དེ་ཡང་ཉེ་ཆར་ཕྱི་ཟླ་9པའི་གི་ཚེས་8ཉིན་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ནང་ཆགས་པའི་ད་ལྟ་ཨི་ཐ་ཀ་ས་གནས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་བཅས་དབུ་འབྱེད་གནང་ཡོད་པ་དང་། དབུ་འབྱེད་མཛད་སྒོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་བརྙན་བརྒྱུད་བཀའ་སློབ་སྩལ་བའི་ནང་། སངས་རྒྱས་པའི་ཆོས་ནི་གཙོ་བོ་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ནས་ཉམས་ལེན་གནང་དགོས་པ་དང་། དེ་ལྟར་སངས་རྒྱས་པའི་ཆོས་ཀྱི་ཟབ་གནད་སྐོར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སོགས་རང་ཉིད་ཀྱི་ཉམས་ལེན་དང་གཞན་ལ་ཁྲིད་ཐུབ་ན་ཡག་པོ་ཡོད་སྐོར་དང་། ཡང་ཆོས་ཚོགས་ཀྱི་ངོས་ནས་དཔེ་ཆ་འདོན་པ་དང་སྨོན་ལམ་རྒྱག་པ་ཙམ་མ་ཡིན་པར་ནང་པའི་འགྲོ་སྟངས་བསླབ་ཐུབ་པ་དང་། ལྷག་པར་དུ་ཆོས་དད་ཡོད་མེད་ཁྱད་པར་མེད་པར་སེམས་ཁམས་རིག་པའི་འགྲོ་སྟངས་དེ་ཚོ་ངོ་སྤྲོད་གནང་ཐུབ་ན་ཕན་ཐོགས་ཡོད་པ་སོགས་བཀའ་སྩལ་གནང་ཡོད་པ་རེད། ཨེ་ནི་བོད་ཀྱི་བ་ད་བོད་ཀྱི་ཨ་མི་རི་ཀ་ལ་ཡ་ཅིག་བོད་ཀྱི་ནང་ཆོས་མང་འགྲེལ་བཤད་བརྒྱབ་ནས་ཕྱིན་དེ་ཡ་ཅིག་དོ་སྣང་བྱེད་མཁན་ཕལ་ཆེར་ཇེ་མང་ཇེ་མང་འགྲོ་གི་ཡོད་པའི་བཟོ་འདུག་ཡག་པོ་ཞེ་དྲག་རེད། ད་སངས་རྒྱས་པའི་ཆོས་ཟེར་དེ་འདོན་ཁ་བྲལ་བཟོ་འདྲ་ཅིག་མ་རེད། བསམ་བློ་བཏང་ནས་འགྲོ་སྟངས་ཅིག་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱི་གང་ལྟར་ཐོག་ནས་བསམ་བློ་གཏོང་སྟངས་འགྱུར་བ་གཏོང་ཡ་ཅིག་གི་སྐད་ཆ་བཤད་དགོས་རེད། ཅིག་འདོན་པ་འདོན་བསྡད་ཡ་རུ་ཅིག་དང་ཆོ་ག་འདོན་བསྡད་ཡ་རུ་ཅིག་སྐད་ཆ་མ་རེད། བྱས་ཙང་ད་བོད་ཀྱི་གྲྭ་ཚང་བྱེ་བྲག་ད་བོད་ཀྱི་གྲྭ་ཚང་བོད་ཀྱི་ཡོད་བསྡད་པ་དེ་ཡིན། ད་དེ་རིང་ཁ་སང་དཔེ་ཆ་སློབ་ཁྲིད་བྱས་ནས་ཨེ་ནི་དེའི་གྲྭ་ཚང་རང་ལ་ཆ་བཞག་ནས་དཔེ་ཆ་སློབ་ཁྲིད་བྱས་དེ་སྔས་མ་ད་མཁན་པོ་དམ་པ་ཡོད་པའི་ཁ་ཐུག་གྲྭ་ཚང་ད་མཁན་པོ་ཅིག་ཡོད་པའི་ཁ་ཐུག་ནས་ད་དཔེ་ཆ་ཁྲིད་ཡ་དེ་ཤུགས་རྒྱབ་བྱས་འདུག་སེ་བྱས་པ་རེད། ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཞིག་ནམ་རྒྱུན་ང་ཚོས་ཐ་སྙད་བཤད་ཡ་རོ་ཁོ་རེ་འདོན་ཁ་བྲལ་ཟེར་ན་ནི་འདོན་པ་འདོན་ཡ་ད་ཅིག་ཨེ་ནི་འདོན་པ་འདོན་ཡ་ཁ་བྲལ་འདོན་ཁ་བྲལ་ཟེར་གྱི་འདུག་ག་ད་དེ་སློབ་སྦྱོང་བྱས་ནས་དོན་དག་དེ་བར་དུ་ཞིབ་ཚགས་པོའི་ཐོག་ལ་ཡ་ཅིག་དགེ་རྒན་ངས་དེ་གི་ཟེར་ལྟ་གྲུབ་དགེ་རྒན་ཟེར་དེ་གི་མར་དུ་དཔེ་ཆ་ཁྲིད་ནས་བྱེད་ཡ་ཅིག་ད་བར་ག་བ་ད་གྲྭ་ཚང་ཆ་བཞག་ནས་ད་དེ་རྩོད་པ་རྩོད་ཡ་ད་ཨེ་ནི་དེ་ནས་མར་བྱས་ནས་མི་རྒྱུགས་ཆེན་དོན་གོ་དེ་ཡོད་པའི་ཐོག་ལ་ཨེ་ནི་གྲུབ་མཐའ་མར་ཁྲིད་བྱས་ནས་ད་ཨེ་ནི་རྟགས་གསལ་བཏང་ཡ་ཐག་ཆོད་ཡོད། བྱས་ཙང་བོད་ཀྱི་ཨ་མི་རི་ཀ་འདི་ཡོད་བསྡད་པ་ད་དེ་གི་ད་གང་ལྟར་ཅིག་གི་དཔེ་ཆ་ཁྲིད་ཡ་དེ་འདྲ་ཐོག་ལ་ཨེ་ནི་ཤུགས་སྣོན་ཏོག་རྒྱབ་ཐུབ་ན་ཡག་པོ་ཆགས་ཡོད་རེད། རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་གསར་པ་དེ་ཡི་ཐོག་བརྩེགས་གཉིས་པའི་ནང་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་འགྲེམས་སྟོན་ཁང་དང་དཔེ་མཛོད། དེ་བཞིན་མི་གྲངས་250ཙམ་འཛོམས་ཐུབ་པའི་ཚོགས་ཁང་ཅིག་ཀྱང་འདུག་ཐེངས་འདིའི་བོད་དང་རྒྱལ་སྤྱིའི་གནས་བབ་ཀྱི་ལེ་ཚན་འདིའི་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་བདེ་སྐྱིད་ཡིན། གསན་རྣམ་ཚོ། ཐེངས་འདིའི་ང་ཚོའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མི་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།